བཀྲ་ཤིས་བདེ་ལེགས། བོད་མི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་ཚོ་བོད་པ་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངས་དེ་བརྙན་ཐུང་ཆུང་ཆུང་ཅིག་བཟོ་ཡ་འདོད་པ་ཞིག་སླེབས་སོང་བ། གང་ཡིན་ཟེར་ན་ད་འདི་ངེད་ལ་བུ་ལགས་ཅིག་གིས་ནི་ང་ཚོའི་གཞས་ཀྱི་ཐོག་ལ་ཡང་མང་པོ་ཞིག་གསུངས་གནང་ཤག་ར་བ། བོད་གཞས་ཐོག་ལ་ཡང་ཨ་ནི་ཡག་པོ་རིག་གཞུང་དཔེ་འཕྲོ་བརླག་བཏང་གི་འདུག་འདྲ་པོ་ཟེར་ནས་མང་པོ་ཞིག་གསུངས་ཤག་ར་བ། ཁོ་རང་འདི་སྔོན་ལ་ཐེངས་མ་གཅིག་དེ་འདྲ་ཅིག་བརྙན་ཐུང་བཟོས་པ་ཡིན་གསུངས་སོང་ར་བ། ཡིན་ནའི་འདི་ལ་དོ་སྣང་བྱེད་མཁན་ཅིག་མི་འདུག་ཟེར། ད་ད་ལན་ང་མཐའ་མ་དེ་ཡིན་ཟེར་ཁོ་རང་གིས། འདི་མཐའ་མ་དེ་ཡིན་ཟེར་ཙམ་པ་ལ་ནི་འདི་རྗེས་ལ་ང་བརྙན་ཐུང་བཟོ་ཡ་མེད་ཟེར། ཨ་ནི་འདི་བརྙན་ཐུང་བཟོ་ཡ་མེད་ཟེར་ན་ཁོ་རང་གིས་འདི་བརྙན་ཐུང་བཟོ་དགོས་དེ་རྒྱུ་མཚན་དེ་ཁོ་རང་གིས་འདི་རེད་ཤག་ར། བསམ་བློ་ཞིག་བཏང་པས་ན། ད་ང་ཚོ་སྒོར་གཞས་འཁྲབ་དགོས་རེད་བ། བསམ་བློ་ཞིག་བཏང་དུས་སྒོར་གཞས་འཁྲབ་རྟག་པར་ད་གཟའ་ལྷག་པ་ལྟ་བུ་སྒོར་གཞས་འཁྲབ་དགོས་རེད་བ། འདི་སྒོར་གཞས་ཐོག་ལ་ཏོག་ཙམ་ཁོས་ཨ་ནི་འགྲེལ་བཤད་ཤུགས་ཆེན་པོ་ཞིག་བརྒྱབ་སོང་ར། ད་འདི་ག་འདྲས་རེད་ཟེར་ན་ཁོ་རང་གིས་ལབ་ཀྱི་འདུག་ར། སྒོར་གཞས་དེ་འགོ་ཚུགས་དུས་ཙམ་དང་པོ་ནས་བཀྲ་ཤིས་འཁྱིལ་པ་དེ་ཡིན་གཅིག་མིན་གཅིག་དགོས་རེད་གསུངས་འདུག་གང་ཡིན་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཁོང་གིས་དེ་ཡ་དེ་ག་རེ་ཟ་དེ་ཁོང་ཡ་འདི་བྱས་ལ་ད་གང་བྱས་ཁོང་གི་ལྷ་ཁང་ར་བ། དེ་ཡིན་དུས་ཙམ་པ་ལ་དང་པོ་ཨ་ནི་གང་ས་ལེ་ཧོ་ཀི་ས་ལེ་ཧོ་འོ་འདི་གཞས་བྱས་ར་བ། ཇི་ལྟར་ལྷ་མོ་ན་ཅིག་བཏང་དགོས་ར་བ། འོ་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཚང་མས་བྱེད་ཀྱི་མི་འདུག་ཨ་ནི་ལྷ་གསོལ་བཏང་བྱེད་དགོས་རེད་ཟེར་འདྲ་བཤད་ཀྱི་འདུག་ར་བ། ད་འདི་ལབ་དུས་ཙམ་པ་ལ་ཨ་ནི་ངས་ད་ལྟ་ལག་པ་ཅིག་འདི་ཁྱོད་ཨེ་འདྲ་འདྲ་བོ་གཡུག་གི་འདུག་ཁྱད་མཚར་དེ་ལབ་ཀྱི་འདུག་འདི་འདྲ་འདྲ་བོ་གཡུག་ཨ་ནི་ག་རེ་ཟ་ཨ་ནི་ཅིག་ཡང་ཁྱོད་ཀྱི་འོང་ཅོ་ཨེ་འདྲ་ཨེ་འདྲ་འདྲ་བོ་ཅིག་ཁྱད་མཚར་དེ་བྱེད་ཀྱི་འདུག་ཟེར་བ། ད་འདི་བྱེད་ཡ་ད་ཅིག་གནས་ཚུལ་བྱུང་ར། འདི་ངས་ག་རེ་ཞུ་ཡས་ཟེར་ན་ད་ཁོ་རང་ལབ་པ་དེ་གི་དེ་སུ་གཅིག་གིས་དོ་སྣང་སྤྲད་ཀྱི་འདུག་ཟེར་ན་དེ་འདྲ་བྱས་ན་ཁོ་རང་ད་ལན་བརྙན་ཐུང་དེ་མཐའ་མ་ཡིན་བཤད་ཀྱི་འདུག་བ། གཉིས་པ་ཡིན། གཉིས་པ་དེ་མཐའ་མ་ལ་འགྲོ་གི་འདུག་ཁོ་རང་གིས་བཤད། དེ་དོ་སྣང་སྤྲད་མ་ཐུབ་རྒྱུ་མཚན་ག་འདྲས་རེད་ཟེར་ན་བུ་ལགས་ཁྱེད་རང་གསན་རོགས་གནང་། ཁྱེད་རང་ད་ལྟ་མང་པོ་ཞིག་མར་འགྲེལ་བཤད་སྐྱོན་གནང་འདུག་ད་ལྟ་འདི་ག་རེ་ཟེར་ན་སྤྱིར་བཏང་ང་ཚོ་གི་རིག་གཞུང་གི་གཞས་བརླག་བྱ་གཅིག་བྱས་ཤག་ར། ད་རིག་གཞུང་གཞས་བརླག་ཡོད་མ་རེད་ད། བསམ་བློ་བཏང་པས་ན། ད་ལྟ་འདི་ང་ཚོ་འཁྲབ་དགོས་དུས་གཟའ་ལྷག་པ་ཉིན་མོ་དེ་ལ་དགོང་དག་འདུག་ཕ་གི་ལ་བེད་སྤྱོད་བཏང་བྱས་ང་ཚོ་འཁྲབ་དགོས་དུས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁྱེད་རང་གི་རོལ་ཆ་དགོས་རེད། འདྲ་མི་འདྲ་དགོས་རེད་ཟེར་དེ་འདྲ་དགོས་གལ་ཡོད་མ་རེད། རོལ་ཆ་ཟེར་མཁན་བཏང་ཡ་ད་ཆ་བོད་པའི་ཆས་གོས་རང་བཞིན་རང་ཁྱེར་ནས་འཁྲབ་ཡ་འདི་ང་ཚོའི་ཚོགས་པ་ཚོགས་པ་ཅིག་འཁྲབ་ཡ་ཅིག་རེད་བ། འོ་འདི་ག་འགྲོ་གི་རེད། ཚོགས་པ་ཚོགས་འཁྲབ་བྱས་ན་ཁོ་རང་ཟློས་གར་ཚོགས་པ་ཡོད་རེད། འདི་རིག་གཞུང་ཁོ་རང་འཁྲབ་དགོས་རེད་མ་གཏོགས་འདི་རིག་གཞུང་འཁྲབ་དགོས་རེད། ཁོ་ཚོ་རྒྱ་གར་གཞས་འཁྲབ་དགོས་རེད། འདྲ་མི་འདྲ་འཁྲབ་དགོས་རེད། སྣ་མིན་སྣ་ཚོགས་འཁྲབ་དགོས་རེད། ཟློས་གར་ཡིན་པ་ཡིན་ནའི་ཚེ་རིག་གཞུང་གཅིག་པོ་ནས་འགྲོ་གི་མ་རེད་ད། འོ་འདི་རེད། ད་ག་ནང་བཞིན། ཨ་ནི་ཕྱི་རྒྱལ་ཁག་འདི་རུ་ཁག་ལྟ་དང་དེ་ཚོས་ག་འདྲས་འཁྲབ་ཀྱི་འདུག་རྒྱ་གར་ཡིན་ནའི་ག་འཁྲབ་འདུག་ཕྱི་རྒྱལ་གཞས་དེ་ཚང་མ་འཁྲབ་ཀྱི་འདུག་འདི་འདྲ་ཞིག་ང་ཚོའི་བོད་པ་ནང་པ་སངས་རྒྱས་ཅིག་དེ་སོ་སོ་རིག་གཞུང་འཁྲབ་དགོས་རེད། རིག་གཞུང་འདི་ནང་ལ་ད་ལྟ་འཁྲབ་སྟོན་དེ་ག་རེ་རེད་ཟེར་ན། མི་ལ་སྐྱིད་པོ་ཡོང་ཡ་དང་། མི་འཚོ་བ་སྐྱིད་པོ་ཆགས་ཡ་དང་། སེམས་པ་སྐྱིད་པོ་སེམས་པ་ཞིག་ལ་བདེ་པོ་མེད་རྒྱུ་དེ་འདྲ་དེ་འདྲའི་ཕ་གིར་སླེབས་བྱས། ཨོ་སྒོར་གཞས་དེ། སྐུ་མདུན་སྐྱིད་པོ་བྱུང་འཁྲབ་ཀྱི་འདུག་ང་ཞིག་ལྟ་ག་འགྲོ་ཡིན། དེ་སོ་སོ་སེམས་ཤུགས་སླེབས་བྱས་ནང་འཛུལ་མ་ལྟ་བྱས། སེམས་པ་བདེ་བ་དང་སྐྱིད་པོ་མེད་ནང་ལ་མ་འཛུལ་ལམ་སང་ཕྱི་ལོགས་ཐོན་བྱས་ཕ་གིར་འཁྲབ་ག་འགྲོ་གི་རེད། ད་དེ་ལས་ཕོ་གསར་ལོ་ཆུང་ཆུང་འཁྲབ་དགོས་རེད། ཨ་མ་ལགས་འཁྲབ་དགོས་རེད། པཱ་ལགས་འཁྲབ་དགོས་རེད། ཨང་ཀལ་འཁྲབ་དགོས་རེད། ཨན་ཊི་འཁྲབ་དགོས་རེད། ད་ཚང་མ་འཁྲབ་དགོས་རེད། ད་ཨན་ཊི་དང་ཨང་ཀལ་ཟེར་དགོས་དུས་རྒྱུ་མཚན་ག་རེ་ཟེར་ན། ད་ལོ་30ནས་མར། ཨོ་40ནས་50བར་དུ། 30ནས་50བར་དུ། ཡ་བུ་མོ་ཡིན་ན་བུ་ཡིན་ན་ད་འདི་ཚོ་ཨན་ཊི་བྱེད་ཀྱི་འདུག་ཨན་ཊི་ཟེར་དུས་ཙམ་ད་ལོ་དེ་འབྲིང་ང་འདྲ་བོ་བཤད་དགོས་ད་ཡོད། ལོ་ཆེན་པོ་ཆེན་པོ་མེད། ཆུང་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 མེད། འབྲིང་ང་། ད་ཁྲུང་ཚོ་སྐྱོན་ཚ་རྒྱུ་ཁྲུང་ཚོ་མ་སྐྱོན་རྒྱུ་ཡིན་པ་ག་རེ་ཡིན་ནའི་ལོ་འདི་གང་ཕྱིན་པ་ན་ཨ་ནི་ཨན་ཊི་ལབ་དགོས་དུས་རྒྱུ་མཚན་དེ་རེད་འདུག་ཨོ་འདི་འདུག་ད་བུ་ལགས་རང་གི་ལག་པ་དེ་འདྲ་ཅིག་ཡོད་དགོས་འདུག་ཟེར་གྱི་འདུག་ཨ། པའི་རིག་གཞུང་དེ་ག་རེ་ཟེར་ན་ང་ཚོ་ལྷ་གསོལ་འདྲ་བོ་དང་གཅིག་བྱས་ཏེ་ཞོགས་ཀས་སྔ་པོ་བྱེད་དགོས་པ་མ་གཏོགས་དགོང་དག་ཚ་འདྲེ་འཛོམས་ས་ལ་ཡང་ལྷ་གསོལ་བཏང་ཡོད་རེད་པས། གང་ཚེ་ལས་འོ་སྐྱིད་ཚེ་ལས་འོ་ཞེས་དགོང་དག་མཚན་འཁྲབ་དགོས་རེད། དེ་མ་རེད་བ། མཚན་ལ་འདྲེ་གི་འཁྲབ་དགོས། འདྲེ་གི་ལས་ཡིན་དུས་ཙམ་པ་ལ། འདྲེ་ལ་སུ། འདྲེ་ལ་སྐད་བཏང་འགྲོ་བྱ་བར་དེ། དེ་ཡོང་མ་རེད་དེ། འདི་ག་དུས་འཁྲབ་ཡིན་ན་ཡང་མིན་ན་ཉིན་གུང་ཡང་མིན་ན་ཞོགས་ཀས། འོ་འདི་རེད་མ། མཚན་ལ་འདི་འདྲ་ག་ས་ལས་སྐྱིད་ཚེ་ལས་ལ་ཡ་ཆ་ག་ཡོད་རང་ནས་བྱས་ན། འཁྲབ་སྟོན་འོ་ནས་བྱས་ན་བྱེད་པ་ཡིན་ན། ཁག་པོ་ཞིག་དྲག་རོགས་དེ། འོ་འདི་འདི་ཚོ་པ་ད་ལྟ་ཁྱེད་རང་ལ་ལག་པ་ཨེ་འདྲ་བྱེད་ཡོད་དགོས་འཁྲབ་དགོས་འདི་ག་རེ་ཟེར་གི་འདུག་འདི་ག་རེ། འདི་ག་རེ་ཟེར། འདི་འཕྲོད་བསྟེན་རེད། ལག་པ་གནམ་ལ་ལྟ་མཛུབ་གུ་འདི་གཡུག་ལག་པ་ཨེ་འདྲ་བྱེད་འདི་པུ་ར་འཕྲོད་བསྟེན་རེད། རྩ་བཞི་པུ་ར་ཡར་སླེབས་འགྲོ་གི་རེད། མི་ནད་པ་ཅིག་ཡིན་པ་ནས་100%སྨན་ཟ་མཁན་ཅིག་ཡིན་པ་ནས་རྟག་པར་ཟ་འདི་དངུལ་དེ་སྤྲད་ཐུབ་མ་རེད་བ། ཁག་པོ་བྱེད་རོགས། སུས་གི་ཐུབ་ཀྱི་རེད་ཅེས་ད་འདི་འདྲ་ཁག་པོ་ཞིག་དྲག་རོགས། འདི་ཡིན་དུས་ཙམ་པ་ལ་ཡ། སྤྲད་མ་ཐུབ་སྐབས་སུ་ལ་ཡ། 100ནས་50པུ་ར། དེ་འདྲ་ཞིག་དྲག་འགྲོ་གི་རེད་པས། སྐྱིད་པོ་བྱེད། སེམས་པ་སྐྱིད་པོ་བྱེད། ལག་པ་གཡུག་རྐང་པ་གཡུག་ཚང་མ་འཁྲབ་དུས་ཙམ་པ་སེམས་ཀྱི་བདེ་བ་ཆེ་བ་རེད། བདེ་བ་ཡོད་དུས་ཙམ་མི་དེ་དྲག་འགྲོ་བ་རེད། སྨན་ཟ་མི་དགོས་ཐོན་དྲག་མཁན་དེ་འདྲ་ཡོད་རེད། དགའ་སྐྱིད་པོ་ཤོག་ཧ་ཧ་ཧ་སྐྱིད་པོ་ཤོག་སྐྱིད་ཐག་ཆོད་སེམས་པས་ནམ་རྒྱུན་བུ་སྡུག་པོ་ད་ད་རེས་ལྟད་མོ་ལྟ་ལེ། ཨ་མ་ཆོ་ལག་དེ་ཅིག་དྲག་པོ་དང་དགའ་ཐག་ཆོད་སྐྱིད་པོ་ཤོག་ཤོག་དེ། མི་དེ་ན་ཚ་དེ་ལམ་སང་ཁོ་རང་ཡལ་འགྲོ་བ་རེད། ཁོ་རང་ཁོ་རང་ཧ་གོ་མ་རེད། ང་ནམ་རྒྱུན་འདི་འདྲ་ནང་གི་ཐོབ་རྒྱག་གི་ལྟད་མོ་ཁ་ཤས་བཏང་ང་ཁྱོད་དྲག་སོང་ཟེར་བྱུང་ར། དེ་འདྲ་བྱུང་བ་རེད་ད། འདི་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གསོལ་བ་སྨོན་ལམ་བཏབ་བྱེད་དགོས་ད་དེ་འདྲ་གལ་མེད། ན་ཚ་ཟེར་མཁན་དེ་ཡོད་པ་ན་དེ་འདྲའི་འཁྲབ་སྟོན་ག་ཅིག་སྐད་རྒྱབ་པ་ཞིག་ལག་པ་ཡོད་རྐང་པ་ཡོད་བཤང་གཅི་འཁྲབ་དང་དཀོན་མཆོག་དེ་འདྲ་བྱས་ན་འཁྲབ་སྟོན་ཞིག་ཏུ་རྩ་བུ་ར་ཡ་བཤང་འགྲོ་ར་ཡིན་གཅིག་མིན་ན་འོ་སོ་ན་ཐུག་མ་རེད། འོ་འདིར་ད་བུ་ལ། ད་འདི་ག་རེ་ཟེར་ན་ངས་འཕྲོད་བསྟེན་རེད་ཟེར་དགོས་དུས་རྒྱུ་མཚན་ཆ་ག་རེ་ཟེར་ན་ཕ་གི་འདུག་དེ་འདི་འདྲའི་འགོ་ཚུགས་ཀྱི་ཡོད། རྣམ་པ་ཚོ་ཕེབས་རོགས་གནང་ཟེར་ཞུ་དགོས་རེད་བ། འདི་གསུང་དུས་ཕ་གིར་བན་ཚེ་གཞས་བཏང་གི་རེད་མ་གཏོགས་བོད་གཞས་སྣ་མིན་སྣ་ཚོགས་ཡོད་ར། བོད་གཞས་ལས་འདྲ་མི་འདྲ་ཡོད་ར། ཨིན་ཇི་ཡིན་ན་ཨིན་ཇི་གཞས་སྣ་མིན་སྣ་ཚོགས་ཡོད་ར། རྒྱ་གར་ནི་རྒྱ་གར་སྣ་མིན་སྣ་ཚོགས་ཡོད་ར། འོ་འདི་ནི་བཞིན་ཚང་མ་ཡོད་ར། ད་ཚང་མ་འདི་གི་རུག་རུག་བཟོས་བྱས། ཁ་ཆེ་ཕ་གིར་འཁྲབ་སྟོན་བྱེད་དུས་མི་ཚང་མ་སྐྱིད་པོ་བདེ་བ་ཡོང་གི་རེད། ཕ་གིར་འགྲོ་ཡ་དེ་ག་ཚོད་སྐྱིད་པོ་དང་བདེ་བ་ཆེད་དུ་འཁྲབ་དགོས་པ་རེད་མ་གཏོགས། ད་ག་ཁྱོད་རང་རིག་གཞུང་འཁྲབ་མི་འདུག་ཁྱོད་རང་འདི་བྱེད་མི་འདུག་བརྩེ་བ་བཏང་མཁན་སུ་ཞིག་ཡོད་མ་རེད་ད། རིག་གཞུང་འཁྲབ་པའི་ཟེར་རྒྱུ་དེ་ཚོགས་པ་ཚོགས་པ་འཁྲབ་བྱས་མི་མང་ལྟད་མོ་བསྟན་རྒྱུ་ར། འོ་འདི་ནི་གང་བྱུང་མི་བྱུང་འགྲིག་མ་རེད། འདི་ཚོགས་པ་ཅིག་འཁྲབ་པའི་དེ་ཟློས་གར་ནི་ཅིག་དང་། ང་ཚོ་བོད་གཞས་ཟློས་གར་འཁྲབ་ཡོད་ན་ཚོགས་པ་བོད་པའི་གཞས་རེད་ད་ཟེར་རྒྱུ་སྟོན་ཡོད་རྒྱུ་ར། འོ་འདི་ཚོ་འདི་ཚོགས་པ་ཚོགས་པ་ར། ད་ལྟ་འདི་ལ་འཁྲབ་སྟོན་ཁྱོད་རང་ལབ་ཀྱི་འདུག་མི་གང་བྱུང་མི་བྱུང་འཁྲབ་དགོས་འདི་ལ་འདི་གང་བྱུང་མི་བྱུང་འཁྲབ་དགོས་ར། འདི་ཨེན་ཊར་ཊེན་རེད་བ། མི་ལ་སྐྱིད་པོ་བཟོ་ཡ་ཞིག་འཁྲབ་དགོས་ར། མི་ནད་པ་ཞིག་ན་ཁོ་ཞིག་འཁྲབ་ཡོང་ཙང་ཁོ་འཁྲབ་ཤེས་ཀྱི་མ་རེད། ལག་པ་གཡུག་ད་ཅིག་ཁོ་སྐྱིད་པོ་རེད། ན་ཚ་ཆགས་ལག་པ་དུ་གཡུག་རྐང་པ་གཡུག་རྩ་བུ་ར་རྩ་བཞི་བཤང་ཞིག་ཚོ། འདི་ལས་བདེ་བ་ཚ་ཡོད་མ་རེད་ཞུ་བ་ཡིན། འོ་དེ་འདྲ་རེད་ད་བུ་རང་གིས་ག་དུས་ནས་ཁྱོད་འདི་ཡོད་དགོས་འདུག་ཁྱོད་འདི་ཡོད་དགོས་འདུག་ལབ་ཡ་མ་རེད། འདི་ཡོད་ད་ག་འཕྲོད་བསྟེན་ཐོག་ལ་ཡིན་པ་ཡིན་ན་གང་བྱུང་མི་གཡུག་ཤུགས་ད་འདི་ཚོ་ག་རེ། ཌོག་ཊར་ལབ་ཀྱི་འདུག་རྐང་པ་དུ་གཡུག་ལག་པ་དུ་ཡར་གཡུག་དང་ཤ་ངོ་ཟེར་ལག་པ་འདི་འདི་ཅིག་འདུག་འགྲོ་ཟེར་ཅིག་འདུག་དེ་ཚོ་བར་ག་རེ་ཟེར་ན། གཟུགས་པོ་ན་ཚ་མ་ལས་ཆེད་དང་ན་ཚ་གལ་སྲིད་ཡོང་འགྲོ་ཡོད་པ་ན་ན་ཚ་ཐོབ་འགྲོ་བ་རེད་ཁོ་ར། སོ་སོ་སེམས་ཀྱི་བདེ་བ་དང་སྐྱིད་པོ་ཅིག་ལག་པ་དུ་ཡར་གཡུག་དང་རྩ་དུ་གཟུགས་པོར་འཁུམས་བསྡད་ན་ཁོ་བཤང་འགྲོ་བ་རེད། འོ་འདི་རེད་ད། འདི་འདྲ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཨེན་ཊར་ཊེན་ཟེར་བ་དེ་ཨེན་ཊར་ཊེན། བོད་ཀྱི་མ་སོང་ན་བོད་པའི་མ་སོང་ན་ཆོབ་བཤད་ལབ་པ་རེད། ཆོབ་འཁྲབ་བྱེད་དུས་ཙམ་མི་པར་བདེ་བ་སྐྱིད་པོ་ཡོང་གི་འདུག་ཨ། འོ་དེ་རེད། གཞས་ཡག་པོ་ཞིག་འཁྲབ་མཁན་དཀྱིལ་ལ་འཁྲབ་སྟངས་གཅིག་ཡིན་པ་ག་ལ་ཁྱེད་ཚ་འདི་སྟོན་པ་ལ་འགྲོ་སྟངས་གཅིག་བྱས་མི་ཚོ་གཅིག་ག་འགྲོ་གི་རེད་ད་ཡོད། ཡིན་ནའི་མ་འདྲ་ཞིག་མཐོང་དུས་མི་མང་པོ་ཅིག་གིས་ལྟ་གི་རེད། ཕོ་ཀ་སི་བྱེད་གི་རེད། ལྟ་དུས་ཙམ་པ་ཨོ་དེ་ཀུ་ཅོ་ཇོ་ལགས་དེ་ཁྱད་མཚར་འཁྲབ་གི་འདུག་ཀྱེ་ནམ་རྒྱུན་མཐོང་མ་ཟེར་ཡོད། ཁོ་སེམས་དཔེ་སྐྱིད་པོ་ཆགས་ཏེ། ཁོ་ན་ཚ་དེ་བཟོས་པ་དེ་བརླག་འགྲོ་གི་རེད། འོ་དེ། རེད་བ། འོ་དེ་འདྲ་རེད་ད་སྐད་ཆ། འོ་འདི་བཤད་མ་འདི་ད་ཁྱེད་རང་གིས་ད་ལྟ་ཅིག་ལབ་ཡོད་དོ། ངས་འདི་འདྲ་ཅིག་སྐད་ཆ་མང་པོ་བཤད་མི་འདི་འདིར་དོ་སྣང་བྱེད་མཁན་སུ་བྱས་མེད། ཁག་པོ་ཞེ་དྲག་རེད་དོ་ན། འདི་ཁོ་ཚོགས་པ་ཚོགས་པ་འཁྲབ་དུས་དོ་སྣང་ཁྲིད་རེད་མ་གཏོགས། ད་ལྟ་འདི་ལས་ཕ་གིར་ང་ཚོ་གཟའ་ལྷག་པ་རྟག་པར་འཁྲབ་དགོས་འགྲོ་ཡ་དེ་ལ་ཡ། ག་རེ་འཁྲབ་ན་འགྲིག་གི་རེད་ད། བན་ཚེ་ཕ་གིར་འགོ་བཙུགས་ཚར་བཏང་ཡ་གཞས་འགོ་བཙུགས་ཚར་གཞས་ག་རེ་ཡིན་ནའི་ཡིན་ནའི་གཞས་ཕ་གི་མི་ཚེ་དེ་འཁྲབ་དུས་དེ་ཏག་ཏག་ཞིག་འཁྲབ་ཡིན་ན་འགྲིག་གི་རེད། ལག་པ་ག་པར་ཡོད་ན་ཁྱད་པར་མེད། ལུས་རྩལ་ཚང་མ་དེ། མི་ཚང་མ་སྒྲིག་འཛུགས་མེད་པ་འདྲ་བོ་ཞིག་འཁྲབ་ཀྱི་འདུག་ཨ། དེ་སྒྲིག་འཛུགས་མེད་པ་སྐད་ཆ་ཁྱད་པར་དང་འདི་བར་འཕྲོད་བསྟེན་ཞིག་ཏུ་འཁྲབ་དགོས་རེད། རྒན་གོག་ཁྲམ་ཞིག་ཐོན་རྗེས་རྐང་པ་གཡུག་ལག་པ་གཡུག་བྱེད་ཀྱི་འདུག་ཁོ་ཁོ་རང་ཡང་འཕྲོད་བསྟེན་གྱི་འགྲོ་གི་རེད། དཀོན་མཆོག་སྙིང་རྗེ། དེ་ཚོ་འཕྲོད་བསྟེན་རེད་ད། ཨོ་དེ་རེད་མ་གཏོགས་བུ་ལགས་རང་གི་ག་དུས་ནས་འདི་གསུང་རྒྱུ་ཡོད་མ་རེད་ད། གང་བྱུང་མང་བྱུང་འཁྲབ་ཀྱི་འདུག་ཡིན་ན་འདི་ག་རེ་རེད། འདི་ག་རེ་རེད། འདི་ག་རེ་ཡིན་པ་དེ་སྔོན་ལ་བསམ་བློ་བཏང་བ་རེད། འདི་ལག་པ་དེ་ག་རེ་བྱེད་འདུག་ག་རེ་འཁྲབ་དགོས་རེད། འདི་ཚོ་འཁྲབ་པས་འདི་ཚོ་འཕྲོད་བསྟེན་ཆེད་དུ་འཁྲབ་དགོས་རེད། འོ་འདི་རེད། ག་དུས་ནས་འཕྲོད་བསྟེན་རེད་ཟེར། མི་འདྲེ་འདྲ་བོ་ཅན་མ་རེད། འདི་ཚོ་གཞས་འདི་ཚོ་དགོང་དག་བཏང་གི་རེད། ལྷ་ཚོགས་གཞས་འདི་ཚོ་ཞོགས་ཀས་བཏང་བ་རེད་མ་གཏོགས་དགོང་དག་མཚན་ལ་གཞས་བཏང་ནས་གཞས་དེ། རྒྱལ་བ་རིན་པོ་ཆེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གང་ས་ལེའོ་གེ་ས་ལེའོ་གང་ས་ལེའོ་ཟེར་དོ། འོ་འདི་གཞས་དེ་ཞོགས་ཀས་སྔ་པོ་ལྷ་གསོལ་སྐབས་སུ་བཏང་དགོས་རེད་མ་གཏོགས། མཚན་འདྲེ་འཛོམས་ས་ལ་གཞས་དེ་བཏང་ཡ་ཡོད་མ་རེད། འོ་ན་བྱས་ན། མཚན་དྲངས་པར་འདྲེ་རོ། ད་ལག་པ་གཡུག་འཁྲབ་ར་སྐྱིད་པོ་ཆེ་རོ། འདི་འདྲ་དེ་འདྲའི་ཅི་ལས་གང་ས་ལེའོ་གང་འདྲ་ཆེ་བ་འདི། དེ་ངོ་མ་རོ་འདི། འོ་འདི་ཧ་གོ་ཆེ་བ། འདི་འཁྲབ་ཡ་འདི་ཁྱོད་རང་ལྷ་གསོལ་བྱེད། འདི་ལྷ་གསོལ་དེ་ཞོགས་ཀས་འགྲོ་གི་མ། དགོང་དག་མཚན་ལྷ་གསོལ་སུ་བཏང་གི་རེད། རིག་གཞུང་ཁོ་རང་ལ་ཡོད་མ། མཚན་ལྷ་གསོལ་བཏང་གི་འདི་རེད། ལྷ་གསོལ་ཞོགས་ཀས་རེད་ད། འོ་ཁྱོད་རང་འདི་སྐད་ཆ་བྱེད་ནོར་བ་རེད། ཨ་ནི་ཁྱེད་རང་གིས་ཅིག་ལབ་ཡོད་དོ། དེ་འདྲའི་ག་རེ་ཟེར་ཏེ་དེ་ཁྱེད་རང་ནོར་བ་རེད། དེ་ཁོ་རང་ཚོ་ག་རེ་ཟེར་ན་ཚུར་སྡོད་པ་རེད་བ་ཡ། དམངས་གཙོ་རེད་བ། ད་ལྟ་ཕ་གི་འཁྲབ་སྟོན་འགྲོ་དགོས་དོན་ཚོ་ག་རེ་ཟེར་ན་ཁ་ཤས་ནད་པ་རྐྱང་རྐྱང་འཁྲབ་པར་འགྲོ་དགོས། ནད་པ་དེ་ཚོ་འཁྲབ་སྟོན་པོ་རང་འདྲ་མི་འདྲ་འཁྲབ་པར་དེ་ཚོ་ཨ་ནི་དེ་ཚོ་རྫུན་མ་ཡིན་རེད། དེ་ཚོ་ག་རེ་ཟེར་ན་སོ་སོའི་འཕྲོད་བསྟེན་ཆེད་འགྲོ་དགོས་ད། སྨན་དེ་གང་བྱུང་མ་འཐེན་མ་ཕན་པའི་སྐབས་སུ་ལ་ད་ཕ་གི་ཅིག་ཕྱིན་པས་ན་སེམས་པ་སྐྱིད་པོ་གཅིག་སླེབས་ཤོག་ད་འདི་གི་དྲག་གི་རེད་བསམ་ནས་སེམས་ཤུགས་ཀྱིས་ཕ་གི་ཕྱིན་ནས་ཨོར་ཏོང་ག་རེ་ག་རེ་འཁྲབ་ཐུབ་ན་མ་གཏོགས་རྐང་པ་གཡུག་གཅིག་བྱེད་དགོས་ད། བྱས་ཏེ་ན་ཚ་ལ་ཕན་དགོས་ར། ན་ཚ་བརླག་འགྲོ་དགོས་ར། ནམ་རྒྱུན་རྩ་འཁུམ་བསྡད་རྒྱུ་དེ་འདྲ་རྩ་བཟོ་ལྟ་བཟོས་མ་ཐུབ། སྨན་གཉིས་བཟོ་ལྟ་བཟོས་མ་ཐུབ། དེ་འཁྲབ་སྟོན་དེ་གི་རྩ་བར་བཤང་འགྲོ་བར། འོ་འདིར་ད། འདི་ཡིན་དུས་ངའི་བསམ་ཚུལ་ལ་གང་ཡིན་ཟེར་ན་ཁྱེད་རང་ད་ལྟ་ གསུང་གི་འདུག་བ། འདི་གསུང་ཡས་འདི་ལས་སུ་གཅིག་མ་བསྡད་གོ་རྒྱུ་མཚན་ག་རེ་ཟེར་ན། འོ་འདི་རེད། ཁྱེད་རང་འདི་ཏོག་ཙམ་ནོར་གི་འདུག་ནོར་གི་ཡོད་ཙང་རྐྱེན་གྱིས་མིག་བཏང་ཡོང་གི་མ་རེད། དེ་འདྲ་ཐང་པ་དེར་ཁྱེད་རང་ལ་ང་ད་བརྙན་ཐུང་ད་དེ་རིང་ཐ་མ་ཡང་སྒོ་རྒྱག་ཡིན་ཟེར་གི་འདུག་སྔོན་མ་དེ་ལ་སུ་གཅིག་དོ་སྣང་སྤྲད་མི་འདུག་ད་ལན་འདི་ལས་ད་ངས་ཐ་མ་དེ་ཡིན། ཁྱེད་རང་རིག་གཞུང་གི་དོ་སྣང་སྤྲད་ན་མ་སྤྲད་ན་ཁྱེད་རང་རེད། ངེད་ཀྱི་འགྲེལ་བཤད་རྒྱག་ང་ལས་འགན་རེད་ཟེར། ཁྱོད་རང་ལོ་ཆུང་ཆུང་རེད། འགྲེལ་བཤད་ཡག་པོ་རྒྱབ་རེད། འགྲེལ་བཤད་ཡག་པོ་རྒྱབ་པ་དེ་གང་ཅི་རྒྱབ་སྟངས་དེ་ནོར་ཁྱོད་རང་། འོ་འདི་སྐྱག་པ་མཚུངས་ཀྱི་ཡོད་མ་རེད། ལག་པ་འདི་ཡོད་འདི་འདི་ཡོད་འདི་ས་ཆ་དེ། འདི་ག་ལ་བར་འདི་གཡུག་ཡ་དེ་ག་རེ་ཡིན་ཟེར་ན་འཕྲོད་བསྟེན་གྱི་ཆེད་དུ་གཡུག་གི་ཡོད་རེད་པ། ད་ག་སེ་གཡུག་གི་ཡོད་མ་རེད་ད། འོ་འདི་ཚོ་པར་འཕྲོད་བསྟེན་རེད། དགོང་དག་མཚན་ལས་ག་དུས་ནས་ཕ་གི་ལྷག་དཀར་འཁྲབ་པའི་དེ་པར་འཕྲོད་བསྟེན་རེད། ཚང་མ་རྒན་གོག་ག་འདྲ་ཅིག་མོ་ཚང་མ་སླེབས་ཡོད་རེད། སྤུ་གུ་ནས་ཕྱིན་ས་རྒན་གོག་བར་དུ་འཁྲབ་པོ་སླེབས་ཡོད་རེད་པ། སོ་སོ་རྐང་པ་འདི་གཡུག་སོ་སོ་ནག་འདི་ག་འདྲ་མོ་ག་འདྲ་ཅིག་ཅིག་འཁྲབ་པོ་དང་ག་འདྲ་མོ་ག་འདྲ་ཡིན་ནས་མི་ཚིག་དང་མཉམ་དུ་མཐུན་ཅིག་འཁྲབ་བསྡད་པ་རེད། འདི་འཁྲབ་པའི་དེ་འཕྲོད་བསྟེན་དང་ནི་ཨེན་ཊར་ཊེན་ས་ཧ་གོ་སོང་། འོ་འདི་ནི་སྣ་མིན་སྣ་ཚོགས་བཟོ་མེད་དེ་བོད་གཞས་རྒྱ་གཞས་ཨ་ནི་ཚང་མ་འདི་ནས་བླུགས་ཤིག་ཨིན་ཇི་ཚང་མ་འདི་འཁྲབ་སྟོན་པོ་ར་འགྲོ་སྟངས་འདི་པོ་ར་ཚང་མ་བླུགས་ཤིག་འདི་ཚང་མ་བླུགས་འཁྲབ་རྒྱུ་འཛོམས་རྒྱུ་འཁྲབ་རྒྱུ་ཇུ་དོ་འདི་ཚང་མ་ཡོད་ནི་ཨིན་ཇི་རྒྱ་བོད་ཨ་ནི་གང་ཅི་མང་ཅི་ཡོད་དང་ནེ་པ་ལི་ཚང་མ་འཛོམས་པ་འདི་ནི་ཨེན་ཊར་ཊེན། འདི་ལས་ཨེན་ཊར་ཊེན་ཟེར་འདི་ཚང་མ་འཛོམས་རྒྱུ་འདི་གཅིག་གཡུག་བྱེད་དུས་ཙམ་པ་མི་ཚིག་འདི་འདྲ་པོ་འཁྲབ་དགོས་ར། འདི་ཕ་གི་བན་ཙི་བཏང་རྒྱུ་འདི་དང་འདྲ་པོ་འཁྲབ་འདི་ཨ་འདི་འགྲིག་གོ་ད། ལག་པ་ཡོད་པ་ར་རྐང་པ་ཡོད་པ་ཚ་ཆུ་ན་སོ་སོ་གཟུགས་པོ་ན་ཚ་དེ་བརླག་འགྲོ་གོ་ད། འདི་གོ་སྐབས་གཅིག་མ་ཤོར་མ་དེ་གཟའ་ལྷག་པ་རྟག་པར་དེ་རྒྱལ་བ་རིན་པོ་ཆེ་ཁོང་གི་འདི་སྒང་ལ་ཡང་རྟག་པར་དེ་ཁོང་སྐྱིད་པོ་ཡོང་ཡ་ད་གང་ཅི་ཐོན་འདི་འོ་དེ་འདྲ་ཞིག་ཐོན་ལ་ང་ཚོ་གི་དུས་དགའ་དགའ་སྤྲོ་སྤྲོ་ཞིག་འཁྲབ་དགོས་ར། ད་ཁོང་གི་གཞས་དེ་སྒང་ལ་རྟག་པར་འདུག་སེ་འཁྲབ་དགོས་ཟེར་དུས་ལག་པ་དེ་ཡོད་སྐབས་རྩ་དང་དེ་ཚོ་པུ་ར་འཁྲབ་ཙམ་པ། དེ་ག་ཟེར་ན་གོང་ས་ཞིག་གི་ཐོག་ལ་ང་ཚོ་འཁྲབ་དགོས་ནི་དེ་འདྲའི་ཐོག་ལ་ན་ཚ་དྲག་རོགས་ཚང་མ། ལག་པ་རྐང་པ་གཡུག་བྱས་ལ་ཁོ་རང་ན་ཚ་ཁོ་རང་ཧ་གོ་མ་རེད། ང་ནམ་རྒྱུན་སྨན་ཟེར་གི་ཐོག་ཀྱོག་ཀྱོག་ཀྱོག་ངའི་དེ་པུ་ར་དྲག་སོང་། ནང་མི་འདུག་ག་རེ་ཀུན་སྤྱོད། དཔེ་མ་ཚད་ཐུགས་རྗེ་བཀའ་དྲིན་རེད་འདུག་ཟེར་བྱས་པ། འོ་འདི་འདྲའི་གང་ལེགས་བར་ད་དེ་འདྲའི་དྲང་ངེས་མང་པོ་བྱུང་བ་རེད། འོ་དེ་ནི་སྐད་ཀྱི་ཨ་ལག་གི་སོང་ཨ་ཟེར་སྐད་བཏབ་བྱས་པ། འོ་ད་གཞས་ཡིན་གྱི་གཞས་དང་གཏམ་དུ་སྐད་བཏབ་ལ་རྐང་ཕ་གི་བན་ཙི་བཏང་འདི་ག་ལག་པ་ཡོད་རྐང་པ་ཡོད། འཕྲོད་བསྟེན་རེད་ད་འདི་ཚོ་པུ་ར། འཕྲོད་བསྟེན་ཐེངས་མ་གཅིག་མ་གཅིག་འགྲོ་ཡ་རེད་གོ་མར་ཁ་ཤས་ལས། གཟའ་ལྷག་པ་གཅིག་པོ་བྱེད་ལ། འདི་ལ་སྐྱིད་སྐྱིད་བྱ་རོགས་རེད། འདི་སྐྱིད་སྐྱིད་བྱེད་ས་དེ་ལ་ཁྱེད་རང་གིས་གཅིག་ནོར་ཞིག་གཉིས་ནོར་ཞིག་ག་རེ་བྱེད་འོ་ན། འདི་རྩ་དགོངས་ཁོ་རང་ནི་བོད་གཞས་ར་ཆེད་དུ་རེད་འཁྲབ་པའི་རེད་ཟེར་ན་ནི་ཁོ་རྩོད་གཞི་ཡོད་མཁན་མ་རེད་བ། འདི་འོ་ན་ཡག་པོ་བལྟས་དང་། ལག་པ་ཡོད་རྐང་པ་ཡོད་བྱས་དུ་པུ་ར་ཁ་ཤས་ཏིས་ན་དེ་ང་འདི་ཚོ་གཡུག་གོ་རེད་འཁྲབ་གོ་རེད། མི་ཚོ་འདི་འདྲ་བོ་འདི་ག་རེ་ཟེར་ཕན་རེད། གཟུགས་པོ་སོ་སོ་ནད་པ་ཕན་ཆེད་དུ་འཁྲབ་གོ་ར་གཅིག་གཡུག་ད། འོ་འདི་རེད་ད་བུ་ལགས། འདི་ཆེད་དུ་འཁྲབ་གོ་ར་མ་འདི་ཨེན་ཊར་ཊེན་རེད་མ་གཏོགས་ཁྱེད་རང་གི་རིག་གཞུང་འཕྲོ་བརླག་དང་རིག་གཞུང་འཕྲོ་བརླག་ཁེ་ཁེ་མ་རེད་འདི། རིག་གཞུང་འཁྲབ་ཡ་ཡོད་རེད། ཟློས་གར་ཚོགས་པ་ཡོད་རེད། ང་རང་ཚོ་གཞིས་ཆགས་ཚོགས་པ་གཞས་འཁྲབ་དུས་འདི་རིག་གཞུང་འཁྲབ་ཡ་ཡོད་རེད། ད་ལྟ་འདི་རྩིས་གཞི་འདི་རིག་གཞུང་གི་གཞས་འགྲོ་གོ་མ་རེད་ད། འདི་ག་རེ་ཨེན་ཊར་ཊེན། མི་ལ་སྐྱིད་པོ་བཟོ་ཆེད་མི་ལྟད་མོ་ལྟ་བསྡད་ཀྱི་འདི་ཚོ་བདེ་བ་ཡོང་ཆེད་དུ་འདྲ་མི་འདྲ་འཁྲབ་གོ་རེད། མི་ཕལ་ཆེར་སྐྱིད་པོ་ན་འགྲིག་གོ་རེད་ད། ནད་པ་ཅིག་སྐྱིད་པོ་ཆགས་པས་ན་ཁོ་ན་ཚ་ཞིག་བརླག་འགྲོ་གོ་རེད། འདི་ཕན་ཡོན་ཅིག་བཟོས་ཚར་བ། འོ་འདི་ཧ་གོ་ཆོད། འོ་འདི་རེད་ད། ཨ་ནི་ཞེ་དྲག་ཞུ་ཡས་ཁེ་མེད། ད་ལྟ་ངས་འདུག་སེ་ད་རྣམ་པ་ཚོ་ལ་ག་ཡིན་ཟེར་ན་ད་ལྟ་འདི་ཕ་གིར་འགྲོ་དགོས་དེ་རྒྱུ་མཚན་འདི་ཨེན་ཊར་ཊེན་ཆེད་དུ་རེད། མི་ནད་པ་ཚང་མ་ལྟད་མོ་ལྟ་ག་སླེབས་རེད། ནད་པ་ཡིན་ན་ཁོ་རང་གད་མོ་བགད་སྐད་ཆོབ་ཞེ་པོ་ཞིག་མཐོང་ཆེ་ཁོ་རང་མིག་མཐོང་བྱུང་འདུག་པ་ཁོ་རང་ན་ཚ་དེ་བརླག་འགྲོ་གི་རེད། འོ་འདི་རེད་ཞུ་ཡས། ཨ་ནི་བུ་ལགས་རང་གིས་ད་ལྟ་གསུང་རྒྱུ་ད་འདི་འདྲའི་ཁེ་ཁེ་མ་རེད་ད། ཁྱེད་རང་འདི། མང་པོ་ཞིག་ཁྱེད་རང་འདི་ཁ་སང་སྔོན་མ་ཅིག་གསུངས་ཡོད། འདི་ལ་དོ་སྣང་བྱེད་ཀྱི་མི་འདུག་ད་ལྟ་ཅིག་བཤད་ཀྱི་ཡོད། འདི་ཐ་མ་ཡིན་གསུངས་དང་འདི་དོ་སྣང་ཁག་པོ་ཞིག་དྲག་རེད། འདི་ཁྱེད་རང་ནོར་བོར་སྐད་ཆ་ཏོག་ཙམ། འོ་འདི་རེད། ཁམས་པ་ཨ་མདོ་དབུས་གཙང་ཟེར་གྱི་རེད། འདི་རྩ་བ་ནས་ཡོད་མ་རེད་ད། འདི་ང་ཚོ་རྒྱ་གར་སླེབས་ནས་བཟོས་པ་རེད་མ་གཏོགས་བོད་ལ་ང་ཚོ་སྔོན་མ་མི་དེ་ཚོ་བོད་འདི་ཚོ་ཁམས་པ་ཨ་མདོ་ཟེར་གོ་ཡ་མི་འདུག་ང་བོད་པ་ཡིན། ལྷ་ས་སླེབས་ནས་ག་ནས་ཡིན། ཁྱེད་རང་སུ་རེད། ང་བོད་ཡིན། བོད་ནས་ཡིན། འོ་འདི་རེད། ཚང་མ་རྡོག་རྩ་གཅིག་སྒྲིལ་གཅིག་རེད་མ་གཏོགས། ང་ཚོ་འདི་ཁ་ཁ་བཟོས་ཏེ་རྒྱ་གར་སླེབས་ནས་ཁ་ཁ་སྐད་བཤད་རེད་མ་གཏོགས་བོད་ལ་འདི་འདྲའི་ཁ་ཁ་ཡོད་མ་རེད། ཚང་མ་རྡོག་རྩ་གཅིག་སྒྲིལ་རེད། ཁམས་པ་ཨ་མདོ་དབུས་གཙང་ཟེར་ཚང་མ་གཅིག་རེད། དེ་འདྲ་ཡོད་མ་རེད། འདི་རྒྱ་གར་སླེབས་ནས་བཟོས་རྒྱུ་རེད་ད་ཁ་ཤས་ཅིག་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ཟེར་ཅིག་ཙིག་ཟེར་ན། དེ་ཁམས་པ་ཡིན་ནོ། རི་ཅིག་ཟ་ཅིག་ཨ་མདོ་ཡིན་ན་ཨེ་ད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 ་ཟ་ཅིག་དབུས་གཙང་ཡིན་ན་ཨེ་བླ་བླ་བླ་ཟ་ཅིག་དེ་འདྲ་མ་རེད་བ་ཡ། ཚང་མ་རྡོག་རྩ་གཅིག་རེད་ད། དཀོན་མཆོག་ཁ་ཤས་ལབ་དང་ཁམས་པ་འདི་དཔེ་འདི་ཡོད་ཟེར་རྫིག་པོ་ཟེར་བཞག་ཅིག་དང་། ཡོད་མ་རེད། གཅིག་པ་གཅིག་རྐྱང་རེད། བོད་པའི་མི་ལ་རྫིག་པོ་དགོས་རེད། འོ་ནས་ཁམས་པ་མི་ཤུགས་ཆེ་རེད། གཟུགས་པོ་སྟོབས་འབྱོར་ཆེན་པོ་དང་འདི་ཡོད་རེད། ད་ཨ་མདོ་ནས་ད་ག་རེད། ཨ་མདོ་ཡིན་ན་རིག་པ་ཅན་གྱི་ཨ་མདོ་བ། བརྩོན་འགྲུས་ཅན་གྱི་ཨ་མདོ་བ། ཡོད་རེད། དེ་ཚོ་ལས་དཔེ་ཡོད་རེད། ཁོ་རང་ཚོ་ཁོ་རང་ཚོ་ཆས་གོས་འཁྲབ་སྟངས་ག་འདྲ་འཁྲབ་དགོས་འདུག་ཡོད་རེད། ཁམས་ཁོ་རང་ཚོ་གི་ཁྲིད་སྟོན་ཡོད་རེད། དབུས་གཙང་ཁོ་རང་ཚོ་གི་ཆས་གོས་འཁྲབ་སྟངས་ཤིག་ཡོད་རེད། ད་ཁམས་པ་དབུས་གཙང་ཨ་མདོ་ཟེར་ལབ་ཀྱི་འདུག་ཁྱོད་རང་ཚོ་གིས། དེ་ལབ་ན་དེ་ཚོའི་བར་ལ་ཆས་གོས་རེ་རེ་འཁྲབ་ཡས་འདུག་དེ་ཚོ་མཉམ་དུ་འཛོམས་ནས། 300 འཛོམས་ནས། དེ་ལྟ་དེ་ཨེན་ཊར་ཊེན་ཅིག་འཁྲབ་དགོས་རེད། ཕ་གི་ལག་པ་གཡུ་བཀྲམ་པ་རེ་བྱས་ཏེ། ད་འདི་ན་ཨ་མདོ་ཁམས་པ་དབུས་གཙང་ཚང་མ་འཛོམས་ཡོད་རེད་ད། ཚང་མ་འཛོམས་དུས་པུ་ར་གཡུག་བྱེད་ཀྱི་རེད་བ། འོ་འདི་གཡུག་ཡས་དེ་ག་རེ་ཟེར་ན་ཨེན་ཊར་ཊེན་ཟེར། འདི་ཨེན་ཊར་ཊེན་འདི་གཟུགས་པོ་ལ་ཕན་ཡ་རེད་ད། གཟུགས་པོ་ན་ཚ་དེ་འདྲ་ཡོད་རྒྱུ་ཡོད་ན། པུ་ར་འཐོར་འགྲོ་བ་རེད། རྩ་ཤུ་པུ་ར་དྲངས་བྱས། རྩ་ཤུ་ཉི་རྩ་ཉི་མ་ཉི་ཁ་ཤས་འཁུམས་བསྡད་རྒྱུ་དེ་འདྲ་འདི་ཚོ་པུ་ར་བཤགས་འགྲོ་བ་རེད། འདི་འཁྲབ་དུས་སྐབས་ལ་ན་ཚ་དེ་ན་གི་མ་རེད། དེ་ཡིན་དུས་ཙང་ན་ཚ་དེ་ག་ལེ་ག་ལེ་བརླག་འགྲོ་བ་རེད་ཟེར་ཡ་འདི་རེད། མི་ཟེར་མོ་ཟེར་མཁན་དེ་ཚོ་རྒན་པོ་རྒས་ནས་དཀའ་ཐག་ཆོད་ན་དྲང་ཡ་ག་ཚོད་ཡོད་རེད། ཨོ། ད་འདི་གའི་དྲག་གནས་ཚུལ་དེ་བྱུང་བ་ན། ནམ་སང་བར་ག་རེ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གིས་ལྷག་དཀར་སྐབས་སུ་དཀོན་མཆོག་དཔེ་མ་ཟད་ཞལ་འདི་འདུག་ད་དེ་འདྲའི་ཐོག་ལ་ང་ན་ཚ་དྲག་ཟེར་ཡ་ཅིག་ཡོད་རེད། དེ་འདྲའི་མིང་ཞིག་སླེབས་པ་རེད། བུ་ར་ཁྱོད་རང་ད་ལྟ་འདི་ལ་ལག་པ་འདི་བརྐྱངས་འདི་བྱས་དཔེ་སྡུག་ཅག་རེད་ལབ་ཤག་ད་སྡུག་ཅག་གང་མ་རེད་དེ། དེ་རིག་གཞུང་འདི་མེད་པ་ཡིན་ན་འདི་ག་རེ་ཟེར་ངས་ཨེན་ཊར་ཊེན་ལབ་འདུག་ཨ། གཟའ་ལྷག་པ་ཉི་མ་དེ་ལ་སྐྱིད་པོ་ཡོང་ཡ་ཞིག་དང་འཁྲབ་པ་རེད། མི་པ་ར་སོ་སོ་མི་མང་ག་རེ་འཁྲབ་འདོད་དེ་ག་རེ་ཡིན་འདོད་པ་རེད། གཅིག་པ་རེད། ཡིན་གཅིག་མིན་གཅིག་ཁྱོད་རང་ཁྲལ་ནས་ཞིག་ཁྱོད་རང་འདི་འཁྲབ་དགོས་རེད་ལབ་ནས་དབང་ཆ་བྱེད་མཁན་སུ་གཅིག་ཡོད་མ་རེད། འོ་འདིར་ད་འདི་ཡིན་དུས་ཙམ་པ་ལ་ག་རེ་ཡིན་ན་འགྲིག་གོ་རེད་ཞུ་ཡས། རྣམ་པ་ཚོ་ཚང་མ་ལ་ད་ནས་བཟུང་རྣམ་པ་ཚོ་གི་དོ་སྣང་ཡག་པོ་སྤྲད་རོགས་བྱེད། ཨ་ནི་ཁྱེད་བུ་ལགས་ཁྱེད་རང་ཡིན་ནའི་རྩ་བ་ནས་འདི་འདྲའི་མ་གསུང་རོགས་བྱེད་ཞུ་ཡས། ག་ཡིན་ཟེར་ན་འདི་ངས་ད་ལྟ་ཞུ་ཡས་ག་རེ་ཟེར། ང་ཚོ་གཟའ་ལྷག་པ་ཉིན་མོ་དེ་ཆོབ་དང་ཨེན་ཊར་ཊེན་ཟེར་ཏེ་ཆོབ་ལབ་དགོས་རེད་བ། འོ་ཆོབ་ཀྱི་གཞས་འཁྲབ་དགོས་རེད། ད་མི་སྐྱིད་པོ་ཡོད་དང་མི་ན་ཚ་བརླག་ཡས་དང་འདི་ཐོག་ལ། འོ་དེ་རེད། འདི་ལ་ལྟད་མོ་ལྟ་མཁན་ཡོད་མཁན་100%ཡོད་པས་ན། 90%ད་ག་རང་དྲག་མཁན་མང་པོ་ཡོད་རེད། ལྟད་མོ་དེ་ག་ལྟ་ནས་ག་རེ་བྱས་ནས་འཁྲབ་ཕན་གྱི་ཡོད་རེད་ཟེར་ན། མི་ཆོབ་འཁྲབ་ཆོབ་དེ་མི་གད་མོ་ཤོར། དེ་འདྲ་ཞིག་ད་འཁྲབ་སྟོན་གཅིག་དེ་གཅིག་འཁྲབ་སྟོན་གཅིག་འདི་ལ་ཚ་རྒྱབ་བྱས་གཅིག་འཁྲབ་སྟོན་ཁྱད་མཚར་ལེན་དེ་ཚོ་མི་ཚེ་གཅིག་པོ་འགྲོ་ནས་འཁྲབ་སྟོན་གཅིག་ཡིན་ཚུལ་གཅིག་དེ་གཅིག་རྐུབ་གཡུག་སྟངས་གཅིག་གཡུག་པ་ནས་རྐུབ་འདི་གཡུག་སྟངས་འདི་གཡུག་སྟངས་དེ་ཨོ་བར་གཅིག་གཡུག་བྱས་དུས་ཙམ་པ་ཕར་ཕྱོགས་དེ་ཧང་སང་གོ་ཨ་ཁོ་དེ་འདྲ་གཡུག་གི་འདུག་ཁོ་འདི་ལ་ལྷག་གཡུག་སོང་ཟེར་ཆོག་ནམ་རྒྱུན་མཐོང་མ་མྱོང་མཐོང་བ་ར། སེམས་པ་སྐྱིད་ཐག་ཆོད། ན་ཚ་དུས་སུ་བརླག་འགྲོ་བ་རེད། ད་བུ་ལགས་རང་གི་ད་ལྟ་ཤེས་ཀྱི་འདུག་དེ་འདྲའི་བྱེད་རྒྱུ་མ་དེ་འདྲའི་དེ་འདྲའི་འདི་རེད་འདི་རེད་ད། འདི་ཁྱོད་རང་ནོར་བ་དང་། འདི་ཁོ་རང་སྒྲིག་འཛུགས་བྱེད་གང་འགྲོ་ཡ་ཆོག་རེད། སོ་སོ་གི་རིག་གཞུང་གི་འོ་འདི་རེད། ད་ལྟ་འདི་ནས་རིག་གཞུང་འཁྲབ་རེད་ཟེར་ཡ་དེ་བཙན་དབང་ཡོད་མ་རེད་ད། ག་རེ་འཁྲབ་འཁྲབ་རེད་དེ། ཨེན་ཊར་ཊེན་བྱེད་དུ་འཁྲབ་དགོས་རེད་དེ། ཕ་གིར་སླེབས་ནས་ནམ་ཚ་མིའུ་ཛིག་བཏང་དགོས་དེ་རྒྱུ་མཚན་ག་རེ། ཨེན་ཊར་ཊེན་རེད། མི་ཚང་མ་ཕེབས་སུན་པོ་རེད། ད་ལྟ་དུས་ཚོད་དེ་ལས་ལྷག་དཀར་རེད། ལྷག་དཀར་ཡིན་ད་འགོ་བཙུགས་ཡོད་ད་ཟེར་ནས་ཚང་མ་ཕེབས་སོང་ནས་འདི་གི་བརྡ་བཏང་དགོས་རེད། ཕ་གིར་ཕྱིན་ནས་འཁྲབ་ཆོག་ཆོག་རེད། དེ་ལ་ཨེན་ཊར་ཊེན་ཟེར། དེ་བཟོ་ལྟ་བཟོ་དགོས་གལ་གལ་ཡོད་མ་རེད། སུ་བཟོ་ལྟ་སོ་སོས་འདོན་ཡ་རེད་འཁྲབ་སྟོན་དེ། མ་གཅིག་པོ་གཅིག་རྐྱང་འདོན་ད་སོ་སོ་ན་ཚ་དེ་བཟོས་ནས་དེ་བརླག་འགྲོ་རེད། མི་ཕོ་ལྟད་མོ་ལྟ་མཁན་བྱས་ན་ཁོ་སྐྱིད་པོ་བྱུང་ནས་ཁོ་མི་ཆོབ་ཚ་པོ་ཁྱད་མཚར་ཅིག་མཐོང་ཡོང་དུས་ཁོ་ཡིན་ནི་དགའ་ཐག་ཆོད་ནས་གད་མོ་ཤོར་བྱས་ནས་ན་ཚ་དེ་བརླག་འགྲོ་རེད། འོ་དེ་འདྲའི་ད་ངས་འདི་བུ་ལགས་རང་ལ་ཞུ་ཡ་ཁ་སང་འཕྲོད་བསྟེན་ཞིག་ཐོག་ད་ང་ཚོ་དུས་སུ་འགྲོ་དགོས་རེད་ཟེར་ཡིན་ད། ཡིན་ནའི་ཁྱེད་རང་ལྷབ་བཟོ་བཏང་བྱས་གང་ས་ལ་སྐྱིད་ས་ལ་ཞིག་འདུག་འདི་ཞོད་ཀ་མ་གཏོགས་དགོང་དག་མཚན་ལ་དེ་འདྲ་བྱེད་ཡ་མ་རེད་ད། དགོང་དག་མཚན་ལ་ལྷ་མོ་གང་ས་ལ་སྐྱིད་ས་ལ་འདི་སི་ཊར་ཊི་བྱས་ནམ་ས་ཤའི་འཁྲབ་བྱས་ཏེ། དེ་མ་འདྲེ་འཁྲབ་དགོས་འདྲེ། མཚན་ལ་འདྲེ་གི་འཁྲབ་དགོས་རང་དང་ང་ཚོ་ལྷ་མོ་ཡི་གི་ལས་ཀ་འདི་ཡོད་མ་རེད། འོ་འདི་ཞོགས་སྔ་པོ་བསང་གསོལ་བཏང་སྔ་པོ་བྱེད་དགོས་རེད་མ་གཏོགས་མཚན་ལ་འདི་འདྲ་གང་ས་སླེབས་གང་ཡོང་རེད། འོ་འདི་སེམས་ལ་བཞག་པ་ལ་བུ་ལགས་རང་། འོ་འདི་ཟེར་ད་ལྟ་ངས་ལབ་པའི་འདི་ད་ག་རེ་རྣམ་པ་ཚོ་རེད། ད་ལྟ་བར་དུ་ཨེན་ཊར་ཊེན་བྱེད་ནས་མང་པོ་ཞིག་སླེབས་ཡོད་རེད། ཕ་གིར་འཁྲབ་ཀྱི་ཡོད་རེད། ཁ་ཤས་མང་པོ་ཞིག་ན་ཚ་དྲག་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། ཁ་ཤས་གཟུགས་པོ་ཡག་པོ་ཆགས་མཁན་དེ་འདྲ་འཁྲབ་སྟོན་གྱི་དཀོན་མཆོག་ཉི་མ་གཅིག་འཁྲབ་མཁན་ཧབ་ཏ་གཅིག་དུས་གཅིག་འཁྲབ་པ་ཡིན་ན་དེའི་ཆུ་ཚོད་3་བཀའ་དྲིན་དུ་འཁྲབ་བསྡད་ཀྱི་ཡོད་རེད། ཁ་ཤས་ཡག་པོ་ཆགས་ཀྱི་རེད། གྲོད་ཁོག་ཆེན་པོ་ཡིན་ན་གྲོད་ཁོག་ཆུང་འགྲོ་གི་རེད། རྐུབ་ཆེན་པོ་ཡིན་ན་བཟོ་ལྟ་ཡར་འགྲོ་གི་རེད། ཆོས་ད་རྐུབ་བཟོ་ལྟ་མེད་ཀྱང་ཁོ་བཟོ་ལྟ་ཆགས་ཀྱི་རེད་བ། ཁོ་འཁྲབ་སྟོན་དུས་སུ་འཁྲབ་ཡིན་ན་བཟོ་ལྟ་ཆགས་འགྲོ་གི་རེད། འོ་འདིར་ད་རྣམ་པ་ཚོ་ངས་འདི་ཚོ་ཆོབ་ཡིན་རེད་བ། ད་ཡིན་ནའི་ངས་གོང་དུ་ངས་ཞུས་ཡོད་དེ་དངོས་གནས་རང་ད་དེ་ཚོ་འོ་འདུག་སེ་རེད། འདི་ང་ཚོ་འཁྲབ་སྟོན་དེ་ག་རེ་ཡིན་ཟེར་ན་ང་ཚོ་ཨེན་ཊར་ཊེན་ཆེད་དུ་འཁྲབ་དགོས། སྤྱིར་བཏང་གཟུགས་པོའི་ལུས་ལ་ཕན་ཡ་ཆེད་དུ་འཁྲབ་དགོས་རེད་ཞུ་ཡ་ད། རྒན་གོག་སུ་ནས་ཕ་གི་ཕེབས་དགོས་རེད་འཁྲབ་དགོས་རེད། སོ་སོ་ལུས་པོ་ཡག་པོ་ཡོང་ཆེད་དུ་ལ་རྐང་པ་དེ་ཚོ་གཡུག་ལག་པ་གཡུག་ཅིག་བྱེད་དགོས་རེད་བ། ག་རེ་ཡིན་ནའི། འོ་འདི་ལུས་ལ་ཕན་ཡ་ཆེད་དུ་གཟུགས་པོ་དེ་རྩ་ཤུགས་མ་འཁུམ་ཡ་ཆེད་དུ་བཤང་ཡ་ཆེད་དུ་ལ་འཁྲབ་དགོས་རེད་ཞུ་ཡ་ཡིན། འོ་འདི་མི་མང་པོ་ཅིག་ལ་ཕན་གྱི་རེད། འོ་འདི་ཡིན་ཞུ་ཡ་ད་རྣམ་པ་ཚོ་ཚང་མ་ལ་ད་རེས་བུ་ལགས་ཁྱེད་རང་ལ་ད་ངས་འགྲེལ་བཤད་འདི་ཁྱེད་རང་གི་འགྲེལ་བཤད་རྒྱག་ཚར་འདི་ལ་ངས་འགྲེལ་བཤད་འདི་ལན་འདི་འདི་ཡིན་ཞུ་ཡ་ཡིན། ཁྱེད་རང་རླུང་མ་ལངས་རོགས་ཞེས་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ང་རང་ཚོ་སྦེལ་ཀོབ་གཞིས་ཆགས་ག་དུས་ན་གཟའ་ལྷག་པ་རྟག་པར་བཞིན་ཨེན་ཊར་ཊེན་ཕ་གི་འཁྲབ་ཡག་དང་དེ་འདྲའི་ཐོག་ལ་དཔེ་མ་སྲིད་དོ་སྣང་ཡག་པོ་འདུག་ དགའ་པོ་ཞེ་དྲག་ཡོད། སྐུ་མཁྱེན་རྣམ་པ་ཚོ་ང་ནི་ཉི་མ་ཁ་ཤས་ཤིག་སླེབས་ཐུབ་མ་སོང་། ན་ཅིག་བྱུང་མ་སོང་། འདི་གས་ནི་ད་ཏོག་ཙམ་དྲག་པ་དང་ཡག་པོ་ཞིག་དྲག་སོང་ལམ་སང་ཨ་ནི་ཕ་གི་རྣམ་པ་ཚོ་རྩ་ལ་ཆ་ལ་ཨ་ནི་འདུག་ཡང་ང་ཚོ་སྔོན་མ་ནས་འཁྲབ་སྟོན་དེ་འདྲ་སྐྱིད་པོ་བྱས་ལ་དངོས་གནས་ཡང་ཨང་ཀལ་འདི་གི་འཁྲབ་ཁུག་ཏུ་ཨང་ཀལ་སླེབས་ཤག་ཟེར་ཞིག་ངས་ཟེར་དགོས་ད་ཡང་དངོས་གནས་འདི་ད་རྣམ་པ་ཚོ་ཚང་མ་ཨ་ནི་ཐུགས་ལ་བཞག་ནས་ད་ལྟ་བུ་ལགས་ཁོ་རང་གསུང་རྒྱུ་དེ་ཏོག་ཙམ་ཁོ་རང་གི་ཏོག་ཙམ་ནོར་འདུག་ར་བ། འདི་ནོར་ཡ་དེ་ལ་ངེད་ཀྱིས་ལན་ཏོག་ཙམ་ངས་འདུག་རྒྱབ་ཡས་ག་རེ་བྱས་ཏེ་འཁྲབ་ཀྱི་ཡོད་མེད་དང་ག་འདྲས་ཡིན་མེད་དང་འོ་འདི་ངས་རྣམ་པ་ཚོར་ཏོག་ཙམ་འགྲེལ་བཤད་སྐྱོན་ན་ཡོད། འདི་འདི་ཚང་མས་ད་ལྟ་བར་དུ་དངོས་གནས་ལྷག་དཀར་དེ་སྐྱིད་པོ་ཞིག་འཁྲབ་ཀྱི་འདུག་ཕེབས་ཀྱི་འདུག་དཔེ་མ་སྲིད་ཡག་པོ་རེད། གཟུགས་པོ་དང་འཕྲོད་བསྟེན་དང་གང་ཅིའི་ཐོག་ལ་ཕན་གྱི་རེད། དངོས་གནས་ད་ཡག་པོ་རེད། མི་སྐད་ཅིག་གད་མོ་ཤོར་བས་ན་དེའི་འཕྲོད་བསྟེན་རེད། སེམས་དགའ་ནས་ཕ་གི་ལྟད་མོ་ཁྱད་མཚར་ཞིག་མཐོང་བ་དེ་སེམས་པ་ལ་དགའ་ཅིག་གད་མོ་ཤོར་དུས་ཁོ་ན་ཚ་ཞིག་ཡོད་ན་ཁོ་ཡི་བརླག་འགྲོ་གི་རེད། དེ་ཚོ་དགེ་བ་རེད་བ། བསམ་བློ་བཏང་བས་ན་དངོས་གནས་ཆོབ་ལངས་མཁན་དེ་གིས་ཁོ་ཆོབ་ཞིག་བཏང་ནས་ཕ་གི་དེ་མི་དྲག་ན་དེ་དགེ་བ་རེད་བ། མི་བསམ་བློ་དང་དྲག་འགྲོ་གི་རེད་འོན་ཀྱང་། འོ་དེ་འདྲ་བྱུང་ཡོད་རེད་ད། དེ་ཡིན་དུས་རྣམ་པ་ཚོས་འདིར་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་རོགས་བྱེད་ཞུ་ཡ། ཕོ་གསར་ཁོ་རང་གི་ལབ་རྒྱུ་དེ་ལས་མ་རེད་ཟེར་ཡ་མ་རེད། ཡིན་ནའི་ཁོས་ལབ་ཡ་དེ་ཏོག་ཙམ་ནོར་གི་རེད་ཁོས། འོ་ནས་ང་ཚོའི་འཁྲབ་སྟོན་དེ་ག་རེ་བྱེད་དུ་འཁྲབ་གི་ཡོད་མེད་དང་། སྐྱིད་པོ་ག་རེ་བྱེད་འདི་ནད་པ་དང་དེ་འདྲའི་གི་དྲག་ཡ་ཞིག་དང་ང་ཚོ་ཆོབ་ལངས་འདི་ཞིག་འཁྲབ་དགོས་རེད་མ་གཏོགས། འོ་ནས་འདི་འདྲ་ཞིག་འདྲ་མ་རེད། འཁྲབ་སྟོན་འདི་བོད་གཞས་མ་རེད་བ། བསམ་བློ་བཏང་ན་བོད་གཞས་ལ་འདྲ་མ་སྣ་མིན་སྣ་ཚོགས་ཡོད་རེད། བོད་གཞས་ཅིག་སྐོར་དུམ་རྒྱབ་འཁྲབ་ཡ་དེ་འདྲ་མ་རེད། བོད་གཞས་ལག་པ་བརྐྱང་ཡ་ཡོད་རེད་བ། ཡིན་ལག་པ་བརྐྱང་ཡ་མེད་བོད་གཞས་ག་འདྲ་ཆོད་རེད། འོ་དེ་ན། འདི་བྱེད་དུས་ཙམ་པ་རྣམ་པ་ཚོ་ད་འདི་ག་ལ་ཡ་ངེད་ཀྱིས་ད་ལྟ་དེ་འགྲེལ་བཤད་སྐྱོན་ན་ཡིན། ཨ་ནི་ང་སྐུ་མདུན་ལ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་ཡིན། བསྟན་འཛིན་རྡོ་རྗེ་ཟེར། རྡོ་རྡོ་དཀར་པོ་ལགས་ཀྱི་རེད་བ། ང་སྤྱིར་བཏང་རྡ་རམ་ས་ལ་ལ་ལོ་ཕལ་ཆེར་མང་ཤོས་རྡ་རམ་ས་བསྡད་རེད། གཞིས་ཆགས་ལ་ཞེ་དྲག་བསྡད་ཡོད་མ་རེད། ད་གཞིས་ཆགས་གནས་སྟངས་ཁང་པ་དེ་ལ་ཡོད་དུས་ཙམ་པ་ལ་འདི་མཐའ་མ་དེ་མ་ལས་ན་མ་ལས་ར་ནི་རེད་བ། པཱ་ལགས་མར་ཤོག་ལབ་ན་ང་འདུག་སེ་སླེབས་ད་སླེབས་བྱས་ད་ལྟ་ང་རང་གི་ནང་གི་ནང་ནས་ད་ལྟ་དེ་བྱས་ཡར་ལངས་ཅིག་ཏོག་ཙམ་བརྙན་ཐུང་ཞིག་བལྟས་པས། བལྟས་དུས་ཙམ་པ་བུ་ལགས་དེ་འདྲའི་གསུང་གི་འདུག་ཨ་ནི་ང་དེ་སེམས་པ་སྐྱིད་པོ་རེད། སེམས་པ་བདེ་པོ་རེད་བྱུང་མ་བྱུང་བ་དེ་ལས་ལན་ཞིག་མ་བརྒྱབ་ན་ཡག་པོ་མི་འདུག་བསམ་བྱུང་། འདི་གས་ནི་ངས་བུ་ལགས་ཁོ་རང་ལན་རྒྱག་དགོས་དེ་རྒྱུ་མཚན་དེ་དེ་འདྲ་ཞིག་རེད་ཞུ་ཡ། ཨ་ནི་འཁྲབ་སྟོན་དེ་ག་རེ་ཡིན་མེད་དང་ཨེན་ཊར་ཊེན་ག་འདྲ་ཡིན་མེད་དང་ཨ་ནི་ད་ཁྱེད་རང་བླ་མ་དེ་ག་རེ་ཟེར་ཁྱེད་རང་གི་ལྷ་མོ་ཨ་ད་ག་རེ་ཟེར་ཞིག་ལ་གསུང་གི་འདུག་ཁྱེད་རང་གི་ད་ལྟ་དང་པོ་ངེད་ལ་འདི་བཏང་བ་རེད། བསང་བཏང་གཅིག་བྱས་པ་ལ་དང་དགོང་དག་མཚན་ནས་བསང་བཏང་མཁན་སུ་བྱས་ཡོད་མ་རེད། འདི་ཁྱེད་རང་གིས་ཏོག་ཙམ་ནོར་བ་རེད། དེ་ཞོགས་ཀས་བྱེད་ཀྱི་རེད་མ་གཏོགས་བསང་དགོང་དག་མཚན་བཏང་མཁན་སུ་རེད། དགོང་དག་ཡང་མ་འདྲེ་འཁྱམས་བསྡད་ཀྱི་རེད་མ་གཏོགས་ལྷ་མོ་ཡི་འགྲོ་མ་རེད་པ། འོ་དེ་ཡིན་དུས་ཙམ་ལ་འདྲེ་འཁྱམས་བསྡད་སར་བསང་བཏང་སུ་བྱས་ཡོད་མ་རེད། འོ་དེ་ནི་འདྲེ་དང་འདྲེ་པོ་ཕར་དགོས་ར། སྦྲང་བཏབ་ནས་ཤུགས་བཏབ་སྟེ་པུ་ར་འཐོར་འགྲོ་ར། སོ་སོའི་རྩ་འཐོར། སོ་སོའི་ན་ཚ་དེ་དྲག་དེ་ར་དེ་ནི་ཨེན་ཊར་ཊེན་མེན་ཊི་ཟེར། ཧ་གོ་སོང་བུ་ལགས། འདི་ལ་ཁྱེད་རང་རྩ་བ་ནས་ཕྱག་ལས་རྒྱག་ཡ་ད་ཅིག་བྱས་ཏེ་རྩ་བ་ནས་ཡག་པོ་མ་རེད། དེ་བསམ་བློ་ཞིག་བཏང་པས་ན། འོ་དེ་ད་འདི་གཅིག་བྱས། ཨ་ནི་ཁྱེད་རང་གིས་ད་ལྟ་གསུང་བཤད་གནང་ཡ་ཞིག་རེད་བ། དེ་ཁོ་ཚོ་ཚོགས་པ་ཚོགས་པ་འཁྲབ་དུས་ཙམ་པ་ལ་ཨ་ནི་ཡག་པོ་རེད། ད་ཚོགས་པ་ཚོགས་པ་ད་བོད་གཞས་དངོས་གནས་དེ་འཁྲབ་ཀྱི་རེད་བ། ད་ལྟ་འདི་ག་རེ་ཟེར་ན་ཨེན་ཊར་ཊེན་ཟེར་ན་ཆོབ་རེད་བ། མི་ལ་སྐྱིད་པོ་བདེ་བ་ཡོང་ཆེད་དུ་བཟོས་རེད་བ། འོ་འདི་རེད་བ། ཁོང་གི་ལྷག་དཀར་ཟེར་དེ། འོ་ག་རེ་འཁྲབ་ན་འགྲིག་གོ་ར། སོ་སོ་གཟུགས་པོ་སྐྱིད་པོ་ཡོང་བ་ལ། འདི་ནང་མཇིང་པའི་ཐོག་ནས་སྐད་ཆ་དེ་འདྲ་ཡོང་དུས་གསང་པོ་ཐོན་ཡ་དེ་དེ་འདྲའི་ཐོག་ད་འདི་གི་ལ་དུས་ཚོད་རེད་བ། སྐད་གཏམ་འཁྲབ་ཨ་ཅིག་བྱས་པ་ན་སུ་སང་ཆ་འགྲོ་ར། རྩ་དེ་ཚོ་པུ་ར་ཡ་ཤང་པུ་ར་ནམ་རྒྱུན་དེ་འགྲོ་ཐུབ་མེད་ཁོས་འགྲོ་ཐུབ་ཡོད་པ་ཆགས་གོ་ར། ནམ་རྒྱུན་ནད་པ་རེ་བྱས་ན་ཁོས་ནད་པ་དྲག་འགྲོ་མ་འགྲོ་ཆགས་གོ་ར། འདི་ག་ཡིན་ཟེར་ན། ཕ་གི་ཨེན་ཊར་ཊེན་བྱེད་མཁན་མང་དྲགས། ཨ་ནི་སོ་སོ་གད་མོ་ཤོར། དགའ་པོ་ཡོང་། སེམས་དཔེ་བདེ་བ་ཆགས། འདུག་ཕྱིན་དྲག་གོ་ར། ད་ན་ཚ་ཟེར་མཁན་དེ། འོ་འདི་ཤོད། ཨ་ནི་མི་མང་པོ་སླེབས་དགོས་རྒྱུ་མཚན་དེ་རེད་བ། འོ་དེ་མི་ལ་སྐྱིད་པོ་བཟོས་པ་དེ་ག་ནང་བཞིན་སོ་སོའི་ཆོས་རེད་བ། ལྷ་སྲུང་མ་ཡ་རྣམ་པ་ཡ་ཚང་མ་ཡ་གཟིགས་དགོས་རེད་བ། འོ་འདི་དེ་སེམས་ལ་བཞག་པ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ། ལགས་སོ། ཨ་ནི་ད་ག་རེད་ད། ང་འདི་རེད། ད་ལྟ་སྦེལ་ཀོབ་གཞིས་ཆགས་ལ་ཉི་མ་རྡ་རམ་ས་བསྡད་ཀྱི་ཡོད། ང་རྡ་རམ་ས་ལ་ལོ་30་མན་ཙམ་ང་ཕ་གི་བསྡད་པ་ཡིན། ད་ཕ་ནས་ཚུར་ད་སྤུ་གུ་དང་སྐྱེ་དམན་ཆ་ཚང་པུ་ར་ཕ་གི་རང་རེད། རྡ་རམ་ས་རང་རེད། ནང་ལ་ཞེ་དྲག་བསྡད་ཡོད་མ་རེད། ཇི་ནས་ནང་ཏིག་ཏིག་སྦེལ་ཀོབ་གཞིས་ཆགས་གཞིས་གྲོང་རྙིང་པ་དང་པོ་ཁང་ལེན་མདུན་མཐོང་ང་། སྐུ་མདུན་ལ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་དངོས་གནས་ད་དྲང་གནས་ག་འདྲ་ཞིག་མེད་ང་རེད། ད་རྣམ་པ་གཟིགས་ད་ཡག་པོ། དེ་རེད་ད། ད་དེ་ཐ་མ་དེ་ལ་ངས་གཞས་བཏང་རེད། ངས་པཱ་ལགས་གཞས་ཤིག་བཏང་རོགས། ཁྱེད་རང་ཚོ་མང་པོ་ཞིག་གོ་ཡོད་རེད། ཁ་ཤས་ཀྱིས་འབྲས་དཀར་བཟོས་ནས་པཱ་ལགས་དེ་བཏང་བཏང་ཚར་ཞིག་ཏོ་ལྷ་མོ་དོ་བ་ལ། འོ་ནས་པཱ་ལགས་བཏང་ག་ཞིག་ཏོ་སྙིང་རྗེ། འོ་དེ་ངས་ཞིག་བཏང་རོགས། कभी अजनबी ज़मीं आत्मा है, तेरा साथ थामा तू हुए मेहरबान। बरसात यहाँ प्यार की ना रुकेगी, अब दो खड़ा ओढ़नी से झुकी। འདི་ནས་སྐད་ཆད་པ་ད། འོ་དེ་རེད། ད་ངས་རེ་པཱ་ལགས་ཀྱི་གཞས་བཏང་པ་དེ་ངས་རྣམ་པ་ཚོ་ཚོ་བཏང་ཡོད། ཁོ་རང་ལོ་ཆུང་དུས་དེ་འདྲའི་ཞིག་ཡོད་རེད་ད། ད་ཆེན་པོ་སླེབས་ན་ཁོ་རང་རྒན་གསོ་ཁང་དུ་བཞུགས་ཡོད་རེད་བ། ད་རྒན་གསོ་ཁང་ག་འདྲ་འདི་ང་འགྲེལ་བཤད་རྒྱག་གི་མེད་ར། རྣམ་པ་ཚོ་ལ་ག་འདྲ་སླེབས་ཡོད་མེད་དེ་ག་འདྲ་ཆགས་ཡོད་མེད་དེ་ངས་འགྲེལ་བཤད་རྒྱག་གི་མེད་ར། ད་ལྟ་ང་རང་འདི་བསྡད་ཡོད་དུས་ཙམ་པ་ཁོ་རང་ཐུག་ག་འགྲོ་གི་ཡོད་རེད་བ། རྣམ་པ་ཚོ་འདི་ཐོག་ལ་ཡང་ནི་དགོངས་པ་བཞེས་རོགས་ཞུ་བས། འདི་ངས་ལ་བལྟས་གནས་ཚུལ་ཡ་མ་མང་པོ་ཅིག་བྱུང་ཡོད་རེད་དེ། རྣམ་པ་ཚང་མ་ལ་འདི་གི་ཁོ་རང་གི་ཕྱོགས་ནས་ནི་འཆམ་པོ་ཡོད་རྒྱུ་དང་དེ་འདྲ་སུ་ཡིན་ནའི་ད་ལྟ་ངས་འདུག་ཟེར་ན་ཁོ་རང་ཐུགས་ཁྲལ་དང་ནང་འདུག་བྱེད་ཀྱི་ཡོད། རྣམ་པ་ཚོ་ཚང་མས་ཐུགས་ལ་བཞག་རོགས་བྱེད་ཞུ་ཡས། དེ་འདྲའི་ངའི་སྤུ་གུ་དེ་གི་སྡུག་ཅག་བྱེད་འདུག་བསམ་པ་རྩ་བ་ནས་མ་དྲན་རོགས་བྱེད་ཞུ་ཡས། ཁོ་རང་གོང་དུ་ང་ལ་ག་འདྲ་བྱས་མེད་དེ་ཁོ་རང་ཧ་གོ་བ་རེད། འདི་ངས་མང་པོ་ཞིག་འགྲེལ་བཤད་སྔོན་མ་ནས་བརྒྱབ་ཚར་བ་རེད། ད་ད་ལྟ་ཡང་བསྐྱར་འགྲེལ་བཤད་གང་ཡང་མེད། ད་ཁོ་རང་ལ་དགུང་ལོ་ཆེན་པོ་དེ་ནས་ཡིན་དུས་ཙམ་པ་ལ་ངས་ཁ་སང་དུ་ཐུག་ག་ཕྱིན་པ་ཡིན། ཁོ་རང་ལ་གསོལ་རས་ཞིག་དགོས་པ་རེད། དེ་སྤྲད་ཡིན་ཟིན་སྤྲད། ཨ་ནི་ད་དེ་ཟ་ཡ་འཐུང་ཡ་རེ་ཞིག་སྤྲད་ཀྱི་ཡོད་རེད་བ། ཁོ་རང་ཟ་ར་ཟ་ཐུབ་མི་འདུག་ཡིན་ནའི་ཨ་ནི་སུ་འདྲ་བོ་དང་དེ་འདྲ་དེ་ཚེ་ཁ་ནང་བླུགས་བྱས་ད་ཨ་ནི་ཕ་གི་ཅིག་ཨེན་ཊར་ཊེན་ཅིག་གཞས་རེ་བཏང་རྣམ་ཐར་བཏང་བྱེད་ག་བྱུང་ང་རང་ཁོ་རང་ལ་ཡང་རེད་བ། ཁོ་རང་བསམ་པ་དཔེ་སྐྱིད་པོ་འདུག་དཔེ་དགའ་ཐག་ཆོད་ཆོད་ཁོ་རང་ང་བུ་དངོས་གནས་འདི་སླེབས་སོང་ལབ་ད་དགའ་པོ་བྱས་ཏེ་ཞུ་ཞུ་རེད་བ། ཡིན་ནའི་སེམས་ནང་ལ་ག་རེ་དྲན་གྱི་འདི་ང་ཤེས་འདུག་མ་རེད་བ། ཡང་དངོས་གནས་རེད་བ། ཕ་དང་བུ། འདི་འདྲ་བྱས་ན་ད་ང་རང་གི་ཁྱད་ཆོས་བསམ་ལ་མི་མང་པོ་ཞིག་བསླབ་བྱ་རྒྱག་དེ་འདྲ་བྱེད་རྒྱུ་ད་དེ་འདྲ་བྱེད་འོ་ད་བྱེད་ད་ཉི་མ་ཚ་བོ་ཚ་ཚ་རེད། ད་པ་ཕས་ག་རེ་བྱས་ནས་ཁེ་ཡོད་མ་རེད། འདི་ཁོ་རང་ཁྱེད་ཀྱི་རེད། ད་ཁྱེད་རང་ད་ལྟ་ད་ལོ་འདི་འདྲ་སླེབས་ཟེར་པ་ལ་ཁྱེད་རང་འདི་ཡག་པོ་བྱེད་འོ་རེད་ཟེར་མང་པོ་ཡོད་ཚེ་བསམ་འཆར་འདྲ་བོ་བྱས་ན་ངས་བྱས་ནས་ང་ཐུག་ག་འགྲོ་གི་ཡོད་རེད་བ། བདེན་པ་ཡོང་ནས་ངས་འོ་དེ་འདྲ་བྱས་ནས་ད་ཐུག་ག་བྱས་ག་རེ་ད་ཁོ་རང་ཐ་མ་དེ་ཡིན་དུས་ཙམ་པ་ལ་ཐུགས་རྗེ་ག་རེ་བྱེད་འདོད་ནས་ད་ག་རེད་བ། འོ་འདུག་བྱས་ཐུག་ག་འགྲོ་གི་ཡོད་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡ། ད་ནས་བཟུང་བ་ནི་རྣམ་པ་ཚོ་གི་འདི་འདྲ་མ་དྲན་རོགས་བྱེད། ཁོ་གཉིས་དགྲ་མཐོང་དུ་ཞུ་གི་རེད་ཤག་བསམ་ཡ་འདི་རྩ་བ་ནས་མ་དྲན་རོགས་བྱེད་ཞུ་ཡ་ཡིན། སྤུན་ཀྱག་ནང་ཁོ་གཉིས་ནས་བསམ་བཏང་རོགས་བྱེད་ལ་ཡིན། ང་རང་འདི་བསྡད་ནས་ལས་ཀ་དེ་གས་མེད་དུས་ཙམ་པ་ལ་དཀའ་ངལ་འདུག་རེད་བ་ནི་བསམ་བློ་བཏང་བས་ན་འོ་ནས། འོ་འདུག་པེ་ཤ་འགྲོ་བཟོས་གཅིག་བྱེད་དགོས་དུས་ཙམ་པ་ལ་ད་སུ་བྱས་མེད་དུས་ཙམ་པ་ཁག་པོ་ཞིག་འདྲ་ཤག་འོ་ནས་བཟོས་ཡ། འདི་ངེད་ལ་བཟོས་ཡ་འདི་གི་ས་ཆ་ཡོད་ས་ས་ཆ་པུ་ར་བཙོང་ཚར་བ་རེད་ནི་བཟོས་ཡ་གས་མི་འདུག་ཨ། ཞིང་ཁ་བཏབ་ཡ་དེ་འདྲ་གས་མི་འདུག་འོ་ནས། འདི་དྲང་པོ་ཡིན་རྣམ་པ་ཚོ་ལ། འོ་འདི་ཡིན་དུས་ཙམ་པ་ད། འདུག་ཟིན་དེར་བྱས་ནས་ཁ་ཚིག་ཁ་པར་བྱས་ཞུམ་ན་སོ་ན་ནས་པཱ་ལགས་ཐུགས་འདྲེ་ར་བྱེད་ཐུབ་མ་སོང་ནས་སོ་སོ་ན་དུ་ཕ་གི་ཐུག་ག་རེ་འགྲོ་གི་རེད་ཁག་པོ་རེད་བ། འོ་འདི་འདྲ་རེད་ཞེས་ཞུ་ཡ། འདི་ན་ཚ་དེ་དྲག་དུས་ཙམ་པ་ལ་ད། དངོས་གནས་འདི་གྲོགས་པོ་དང་འདི་འདྲ་གི་དཔེ་མ་སྲིད་ཕན་ཐོགས་བྱུང་སོང་བ་དེ་ཚང་མར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དངོས་གནས་ང་རང་སྐད་ཆ་བཤད་པ་དེ་ལམ་སང་ཁོ་རང་ཚོ་དངུལ་རེ་བཏང་བྱས་དཔེ་ཕན་ཐོགས་ཡག་པོ་བྱུང་སོང་ནས། མ་ཟད་འདི་ག་ད་དུང་དོན་དག་དེ་ལས་ཡོད་པ་གི་རོགས་པ་བྱེད་མཁན་སྙིང་རྗེ། ཁོ་རང་ཟ་རུ་མ་ཟེར་མཁན་ཅིག་ང་ཚོ་ཀེམ་ན་ཡོད་རེད། ཁོ་རང་དཔེ་མ་སྲིད་ཡག་པོ་བྱས་སོང་ནས་མི་མང་པོ་ཅིག་ཁོ་འཁྲབ་སྟོན་རེད། ཁོ་ཅིག་ཞེ་པོ་ཅིག་འདྲ་མ་རེད་ཤེས་དགོས་རེད། ཡིན་ནའི་ཁོ་རང་དུས་ལ་མ་བབ་བྱས་ད་ལྟ་སྤུ་གུ་དང་ཚང་མ་བྱས་ན་དཔེ་ཁོ་རང་ནང་བྱས་ན་བསྡད་ཚེ་དཔེ་མ་སྲིད་ཆས་གོས་ཡག་པོ་ཆགས་ཤག་ཁོ་རང་ད་སེམས་པ་ཆུང་ཆུང་བྱས་ཡག་པོ་ཆགས་ཤག་ཁོ་རང་དེ་འདྲ་ཞིག་ག་ལ་ཁོ་རང་གི་བསམ་བློ་བཏང་ནས་ལམ་སང་ང་ལ་འདུག་ཟིན་ནས་ཨོ་ཊོ་ཞིག་ཁྲིད་སླེབས་སོང་། ཨོ་ཟེར་ཁྱེད་ང་ཕོན་བཏང་རོགས་ཟེར། ངས་ལམ་སང་ཡོང་གི་རེད་ཟེར། ཁྱོད་རང་དེ་འདྲ་བསྡད་དེ་ངས་ཡོད་རེད་ཟེར། དེ་འདྲ་ཙམ་དཀོན་མཆོག་དཔེ་མཐའ་མ་དེ་ལ་ད་མི་འཁྲབ་སྟོན་གྱི་ཕན་ཐོགས་འདུག་ད། རྣམ་པ་ཚོ་ཡག་པོ་ཞུས་པ་ཡིན་ན་དཀོན་མཆོག་ལབ་ས་དེ་འདྲ་ཆེན་པོ་ཞིག་མི་འདུག་ན་སྤུན་ཀྱག་ཡིན་ནའི་ག་རེ་ཡིན་ནའི་ད་ཚེ་ན་པ་རོ་སི་དང་ག་རེ་ཡིན་ནའི་ཕན་ཐོགས་ཡ་ཟེར་ཡ་མི་འདུག་ཡ། བསམ་བློ་བཏང་པ་ཡིན་ན། དངོས་གནས་བྱས་ན་བསམ་ཤེས་དྲན་དགོས་ར། ཉི་མ་ཁ་ཤས་ཤིག་ཁོ་ཁྱོན་ཐོན་དགོས་ག་རེ་རེ་བྱས་ཡོད་ན་བསམ་ཡ་དེ་འདྲས་བསམ་ཤེས་དྲན་ཅིག་ནང་ལ་སྐད་ཆ་དྲི་ཡ་བྱས་ཅིག་བྱས་ཡོད་རོགས་ད། སྔོན་མ་མི་རྙིང་པ་འདི་སྐབས་སུ་ལ་དེ་ལོ་30་སྔོན་དུ་བ་ལ་ཡིན་པ་དེ་འདྲ་བྱེད་མཁན་མང་པོ་རེད། ག་རེ་གནང་གི་འདུག་ག་རེ་བྱེད་ཟེར་ཡོད་ད། ད་དེང་སང་དུས་ཚོད་དུ་དཔེ་ཨ་ལོ་རྒྱབ་ས་འདུག་ཨ། བྲིས་ཡ་ཅིག་ད་ཕ་རེད། སོ་སོ་དངུལ་དང་དེ་འདྲ་བཟོས་ཁོ་རང་གི་ཀླད་པ་ཁོ་རང་མ་གཏོགས་མི་དེ་ལ་ཆས་གོས་འདི་འདྲ་ཆགས་ཅིག་སྙིང་རྗེ་ཟེར་ཡ་ཅིག་ལ་དཔེ་ཁག་པོ་རེད་ཤག་དེང་སང་ཚ་ཚ་ཤག་བོད་པ་བོད་པའི་སེམས་ཤུགས་འབྱོར་བ་འདི་དཔེ་མ་ཌའུན་ཆགས་རེད་ད། བྱེད་སྟངས་བྱེད་རོགས། འོ་འདི་སྐྱོ་པོ་ཞིག་རེད་ཤག་ཞུ་ཡ། འདི་ཡིན་ན་འདི་གི་རྫི་བྱེད་རོགས། འདི་ཁྱོན་ནས་ང་ཚོ་བོད་པའི་ནང་ལ་འདི་མ་ཟ་ཡ་འདི་ཁྱོན་ནས་སླེབས་རྒྱུ་མི་འདུག་ད་དུང་སེམས་ཤུགས་ཡར་བཀྱག་འོང་ནས་སོང་ལོ་ཆུང་ཆུང་དེ་ཚོ་ཡིན་ན་ཡང་ཀུན་སྤྱོད་ཡར་འཕར་དགོས་རེད། རྒན་འཁོགས་དེ་ཚོ་ག་རེ་ག་རེ་བྱེད་དོ་སྙིང་རྗེ་སྔོན་མ། ད་སྔོན་མ་བྱེད་རྒྱུ་སྡུག་ཅག་བྱེད་རྒྱུ་ཡག་པོ་བྱེད་རྣམ་སྨིན་སྣ་ཚོགས་རེད། ཚང་མ་ཡག་པོ་བྱེད་བཞག་པ་གང་ཡང་ཡོད་མ་རེད། མི་རྙིང་པ་དེ་ཚོ། འོ་འདི་ཞུ་ཡོད་ངས། ད་འདི་ཡིན་དུས་ད་སང་སྤུ་གུ་དེ་ཚོ་ཏོག་ཙམ་ཀུན་སྤྱོད་དོ་ར་ཞེ་དྲག་མི་འདུག་ཐུགས་རྗེ་གཟིགས། ད་སང་སྤུ་གུ་ད་སློབ་ཆུང་ད་གང་ཅི་ཐོག་ཡིན་ན་སྔོན་མ་དེང་སང་ཡག་ག་ཡོད་རེད། ཐོན་སྐྱེད་ཡིན་ན་ད་སང་ཡག་ག་ཡོད་རེད། ག་རེ་ཡིན་དེང་སང་ཡག་ག་ཡོད་རེད། དེ་ཡག་ག་ཡོད་པའི་སྒང་ལ་ཡ་སོ་སོ་གི་ཕ་དང་མ་དང་དེ་འདྲ་ཐོག་ལ་དོ་སྣང་ཡག་པོ་སྤྲད་རོགས་བྱེད་ཞུ་ཡ། དེ་འོ་ནས། ད་ང་ཚོ་འདྲ་ལོ་རྒས་འགྲོ་ན་གལ་བྱེད་ཐུབ་མ་རེད། ལས་ཀ་གལ་བྱེད་ཐུབ་མ་རེད། ནམ་རྒྱུན་བྱེད་ཐུབ་ཡ་ད་ད་ལྟ་ག་བ་བྱེད་ཐུབ་རེད། ལོ་60་གི་རྗེས་སླེབས་ཡ་ལས་ཀ་བྱེད་ཐུབ་ཁག་པོ་ཞེ་དྲག་རེད་ད། ད་འདི་སྤུ་གུ་ལྟ་མཁན་ལས་འགན་ཆེ་བ་རེད། སྤུ་གུ་ཕ་མ་ལྟ་ལས་འགན་ཆེ་བ་རེད་ད། ད་སྤུ་གུ་ཕ་མ་ལྟ་ལས་འགན་ཆེ་བ་ཟེར་ན་འདི་ག་འདྲ་ཆེ་བ་ཟེར་ན་ཕ་མས་དང་པོ་སྤུ་གུ་ལ་ཡག་པོ་བྱས་ཡོད་ན། སྤུ་གུ་དེ་བསམ་བློ་ལ་ཁོག་དེ་འདྲ་ང་ཕ་མ་དེ་འདྲ་བྱེད་སོང་ཨ་བསམ་བློ་ཁོག་ཐུབ་མཁན་ཡིན་པས་ན་དེ་ཏན་ཏན་སྤུ་གུ་དེ་ཕ་མ་ལ་ཡག་པོ་བྱེད་ཡ། ད་ཕ་མ་གི་སྤུ་གུ་ལ་དཔེ་སྡུག་ཅག་རྐྱང་རྐྱང་བྱས་ནས་ཁྱོན་ནས་ཡག་པོ་ད་ལྟ་བར་དུ་བྱེད་མ་མྱོང་། ད་དུང་སེམས་དེ་ལ་སྨད་ར་དང་མུག་ཤི་ནས་རང་ནས་སྤུན་ཀྱག་ཚང་མ་འཆམ་པོ་མེད་བཟོས་དེ་ཡིན་ན། དེ་ཡག་པོ་ཡོང་མ་རེད། དེ་ལ་མཐའ་མ་དེ་ག་བ་སླེབས་ཀྱི་རེད། རྒན་གསོ་ཁང་སླེབས་ཀྱི་རེད། སུའི་ནང་ཡོད་པའི་ནང་བསྡད་ཐུབ་མ་རེད། ཁོ་རང་ཁོ་རང་ངོ་ཚ་ནས་ནང་ཕ་གིར་སླེབས་འགྲོ་གི་རེད་ད། འོ་དེ་འདྲ་རེད་ད། དེ་གི་ག་དུས་ཡིན་ནའི་དེང་སང་ཕ་མ་ཚོས་སྤུ་གུ་ལོ་ཆུང་ཆུང་ཚོ་ཆང་ས་བསྐྱོན་པས་ནས་དོ་སྣང་ཡག་པོ་བྱེད་དགོས་རེད། གལ་ཆེན་པོ་ཞེ་དྲག་རེད་ད། དངོས་གནས་སྤུ་གུ་ལ་ཡ་སློབ་སྦྱོང་དང་གང་བྱུང་སྤྲད་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། རྗེས་མ་སྤུ་གུ་ལབ་པས་མེད་བཟོ་དགོས་རེད། གང་བྱས་ངས་བྱས་ཡིན་ཟེར་ཆོག་རེད་བ། ངས་མ་བྱས་མེད་ཟེར་དེ་འདྲ་ཅིག་གཏམ་བཞག་བཞག་དགོས་རེད། ད་འདི་ག་ལ་སྤུ་གུ་འཁྲབ་སྟོན་ཅིག་བྱས་ན་ཅིག་མ་བྱས་ན་མ་བྱས་པ་འདི་འདྲ་སྡུག་ཅག་ཆགས་ཆགས་རེད་མ་གཏོགས་ཞེ་ཚང་མ་ཡག་པོ་ཆགས་དེ་འདྲ་གལ་ཡོད་མ་རེད་བ། ཡིན་ད་སྤུ་གུ་སོ་སོ་རང་སླེབས་བསྡད་རེད་བ་སེམས་པ། དེ་འདི་སྤུ་གུ་ཚང་མས་ད་སང་སྤུ་གུ་གསར་པ་སྤུ་གུ་དེང་སང་དུས་ཚོད་སྤུ་གུ་ཆགས་དེ་ཚོ་དཔེ་མ་སྲིད་ཡག་པོ་ཞིག་སློབ་སྦྱོང་དང་གང་ཅིའི་ཐོག་ནས་དོ་སྣང་སྤྲད་ཐུབ་ངེས། འདི་ནང་བཞིན་ཕ་མ་ལ་བསམ་ཤེས་དྲན་ཤེས་ངེས། དཔེ་མ་སྲིད་ཡག་པོ་རེད་ཤག་འོ་དེ་ཡིན་དུས་ཙམ་པ་ལ་འདི་གི་སྤུ་གུ་ཕ་དེ་ག་འདྲ་བྱེད་ཡོད་དེ་སྤུ་གུ་ཧ་གོ་ར། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེང་སང་མང་པོ་ཞིག་ཨ་ནི་ཡག་པོ་ཆགས་ཀྱི་འདུག་ང་ཡི་དགའ་བོ་བྱུང་། དངོས་གནས་ལོ་ཆུང་དེ་ཚོ་དཔེ་མ་སྲིད་སློབ་སྦྱོང་དང་གང་ཅིའི་ཐོག་ནས་བྱས་ཨ་ནི་བསམ་བློ་བཏང་ཕྱོགས་དེ་ཚོ་དཔེ་ཡག་པོ་ཤག་སོ་སོ་ཕ་མའི་ཐོག་ལ་དང་དེ་འདྲའི་ཐོག་ལ་དཔེ་ཡག་པོ་རེད་ཞུ་ཡས། འོ་ཡ། ད་ག་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ད་རིང་ཏོག་ཙམ་བརྙན་ཐུང་རིང་པོ་ཆགས་སོང་། ངས་གོང་དུ་ངས་ཞུས་པ་ཡིན། ང་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་ཡིན། ལྷ་མོ་རྒྱལ་ལགས་ཀྱི། རྣམ་པ་ཚོ་ད་ལྟ་ཁོ་རང་འདི་སྦེལ་ཀོབ་ལ་ཡོད་རེད། ང་ཚོ་ནང་སྦེལ་ཀོབ་རེད། ང་རྡ་རམ་ས་ལ་མར་བསྡད་སླེབས་ནས་ད་ལོ་3་ལྷག་ཙམ་ཕྱིན་སོང་། འདི་བྱས་ན་ག་གེ་མི་འདུག་ར་བ། ཞིང་ཁ་དེ་ག་གེ་མི་འདུག་བསམ་པ་ལ་ནི་བྱས་ག་མི་འདུག་ལོ་ཡར་སླེབས་དུས་ཙམ་པ་ག་རེ་བྱེད་དགོས་ད་བསམ་བློ་བཏང་དེ་ཡ། ད་བྱ་འདུག་ག་ར་སིམ་བྱས་དུས་ཟིན་ནས་ལྷོད་ཡངས་ཚོང་ར་རྒྱབ་བསྡད་ཡ་རེད་མ་གཏོགས་ཤེས་ཡ་མ་རྒྱུག་ཡ་ད་དེ་འདྲ་གི་དུས་ཚོད་ད་ལོ་ད་རྩིས་རྒྱག་དུས་ཚར་བ་ར་བ་ཤེས་ར་ཤེས་ར། དེ་གི་ད་ག་དུས་ནས་ནི་ཕ་གི་ལ་ཡང་ཨེན་ཊར་ཊེན་བྱས་ད་དགོང་དག་མཚན་ལ་གཞས་འཁྲབ་པ་འགྲོ་བ་དེ་རྒྱུ་མཚན་དེ་རེད་བ། ང་ཚོ་ཕ་གི་འཁྲབ་ཡས་དེ་ལྷག་དཀར་ཟེར་དུས་དེ་དཔེ་སྐྱིད་པོ་འདུག་དེ་དུས་སེམས་བདེ་བ་ཁ་ཁར་ཤག་ཨ་ནི་ངས་འཁྲབ་སྟོན་ཅིག་འཁྲབ་དུས་མི་མང་ཡི་སྐྱིད་པོ་བཟོས་ངས་དངོས་གནས་དྲང་པོ་ཡིན། ཇོ་ལགས་རྡ་རམ་ས་ལ་སླེབས་རྒྱུ་དེ་དཔེ་མ་སྲིད་འཁྲབ་ཀྱི་འདུག་ཟེར་ཡ་བྱས་པ་ལགས། མཐའ་མ་དེ་ཁོང་ཚོས་ཧ་གོ་དུས་ཙམ་པ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་བུ་རེད་འདུག་ཟེར་གི་འདུག་ད་ཁོང་གི་བུ་ཡིན་ནའི་ཁོང་ང་ལ་ལབ་ཡོད་མ་རེད་དེ། ཡིན་ནའི་ཁོང་གི་ཆས་གོས་དེ་ང་ལ་ཡོད་ར། རྫི་དེ་ང་ལ་ཡོད་ར། རྩ་དེ། ཁོ་རང་སྤུ་གུ་དངོས་གནས་ཡིན་དུས་རྩ་དེ་ང་ལ་ཡོད་དུས་ང་རང་བཞིན་མེད་ཅིག་ཡོང་གི་རེད། འཁྲབ་སྟོན་དུས་ཅིག་ཤིང་རོ་དཔུང་པ་གཡུག་ཡ་ད་ཅིག་རྐུབ་དུས་གཡུག་ཡ་ད་ལྷ་མོ་ཅིག་ཡོད་ར། དེ་གི་འགྲོ་སྟངས་འདྲ་པོ་ཅིག་ངས་ཕ་གིར་ཌན་སི་འཁྲབ་དེ་ཕ་གིར་ད་དེ་ལྷག་དཀར་ལ་ངས་འཁྲབ་གི་ར་ཞེས། འོ་དེ་དུས་མི་ཚང་མས་མཐོང་གི་ར། ངས་མི་ཚང་མ་ལ་ཨེན་ཊར་ཊེན་སྐྱིད་པོ་བཟོ་གི་མ་གཏོགས་ངས་མི་ལ་སྡུག་ཅག་བྱེད་ཀྱི་མེད་ད་རྩ་བ་ནས། འོ་འདི་ཧ་གོ་ཆོག་ད་རྣམ་པ་ཚོ། འོ་ལགས་སོ། ད་ག་རེད། ཨ་ནི་དེ་འདྲའི་རྣམ་པ་ཚོ་གི་ཡང་ཀུན་སྤྱོད་ཤུགས་རྒྱག་ནས་ང་ལ་རོགས་པ་བྱེད་མཁན་ཡོད་ན་ཐུགས་རྗེ་ཆེ་གནང་ཞུ་ཡིན་ད། འོ་ནས་དེང་སང་དེ་དཀའ་ངལ་སྒང་ལ་ཡོད་ད། འོ་ནས་ད་དཀའ་ངལ་སྒང་ཡོད་ཟེར་ངུ་དགོས་དེ་འདྲ་མ་རེད་བ། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ད་ལྟ་བར་དུ་ཅིག་ཁ་ཤས་ཅིག་ང་ལ་རོགས་པ་བྱས་སོང་། ང་དཔེ་མ་སྲིད་དགའ་པོ་བྱུང་། འོ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། འོ་ནས་ང་རང་གི་གནས་སྟངས་དང་གང་ཅི་འདི་མཐོང་བྱས་ཁོ་རང་ཚོ་གིས་འདི་ཟེར་ནས་རོགས་པ་གནང་བ་རེད་བ། ཡ་འོ་ནས་ཁ་ཅིག་ཐོབ་རྒྱ་ཅིག་འགྲན་རྒོལ་ན་དུས་ཙམ་དཔེ་ཟུག་རྒྱག་ནས་ཁོ་གཉིས་ལངས་ཐུབ་མི་འདུག་ཨ་ནི་འདི་གི་སྨན་ཡག་ཤོས་དེ་ཟ་རུ་མ་ཡིན། ཁོ་རང་མིང་འོ་ནས་ད་ངས་ཞེ་དྲག་ཧ་གོ་མེད་ར། ང་ཚོ་གཞིས་ཆགས་ལ་ཟ་རུ་མ་རྐྱང་རྐྱང་ལ་ལ་ཉེ་གི་ཟ་རུ་མ་ག་རེ་བྱས་ཁོ་རང་རང་ཡིན། འོ་ནས་དེ་ཡིན་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་མི་འཁྲབ་སྟོན་ཟེར་མཁན་དེ་འཁྲབ་སྟོན་རེད་རྩ་བ་ནས་ཤེས་ཀྱི་ཡོད་མ་རེད། ད་འཁྲབ་སྟོན་ལས་ཡར་རྒྱས་འགྲོ་ཡོད་རེད། ད་ད་ལན་གནས་ཚུལ་འདི་འདྲ་ཞིག་སྒང་ནས་འཁྲབ་སྟོན་འདི་གི་ཕན་ཐོགས་ར། འོ་འདི་ཧ་གོ་བྱས་རྣམ་པ་ཚོ། འདི་ངས་ཁོ་མི་སྡུག་ཅག་ལབ་ཀྱི་མེད། ཁོ་སྤུན་ཡག་པོ་རེད་ཁོ། ཁོ་རང་སྤུ་གུ་གསུམ་དེ་ཁོ་རང་ལྟ་བསྡད་ཡོད་རེད། འདི་ག་ལས་ང་དེ་ཚོ་ན་དུས་ཙམ་པ་ལ་ཐོབ་རྒྱག་ཁོས་རོགས་པ་བྱས་སོང་བ་དང་གཞན་དག་སུ་བྱས་རོགས་པ་བྱས་མི་འདུག་ད། འོ་ནས་ངས་གཅིག་གཉིས་ཅིག་ལ་ཁ་པར་རྒྱག་ཡིན་ད་གས་ཞེ་དྲག་དོ་སྣང་མི་འདུག་དེ་ལས་ཁོ་རང་རང་རེད་ཤག་དེ་དུས་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ནད་པ་ཟེར་ན་ཚ་ཟེར་སུ་ཅི་ནས་ཡོང་སྲིད་རེད། འོ་ནས་ད་སུ་ལ་ཡིན་ནའི་ཡོང་གི་རེད། ཡིན་ནའི་ཕར་ཚུར་རོགས་པ་བྱེད་དགོས་དེ་འོ་ནས་ང་རང་ཚོ་བོད་པའི་གི་ལྟ་བ་བྱེད་རོགས། འདི་ཡག་པོ་ཡོད་ཟེར་དགོས་རེད། ཡག་པོ་ཡོད་དུས་ཙམ་པ་དེ་འདྲས་མཐོང་དགོས་རེད། དེ་འདྲས་གཟིགས་དགོས་རེད། དེ་འདྲས་ཧ་གོ་དགོས་རེད། འོ་དེ་རེད། ཧ་གོ་ནས་ཧ་གོ་མེད་མདོག་མདོག་ཡིབ་བསྡད་བསྡད་བྱེད་རོགས། འདི་སྡུག་ཅག་ཞིག་རེད་ད། འོ་དེ་འདྲ་རྩ་བ་མ་གནང་རོགས་བྱེད་ཞུ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ། གོང་དུ་ངས་ཞུས་ཚར་ཡིན། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ། ཁ་ལན་75་རུ་ཤོག་རྙིང་པ་དང་པོ་སྦེལ་ཀོབ་ཡིན་ཞུ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཨ་ནི་ཡུ་ཊུབ་པར་བསྟན་འཛིན་ཡུ་ཊུབ་པར་རྡོབ་རྡོབ་དཀར་པོ་ཞུ་རེད། ཚང་མས་འདི་སྒང་ལ་ཡ་ནི་འདི་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་མཁན་མེད་མ་བྱེད་པ་ཡོད་ན་སྐུ་མཁྱེན་ཐུགས་རྗེ་ཆེ། སབ་སི་ཀ་རའིབ་གནང་རོགས་གནང་ཞུ། ཨ་ནི་ལའིཀ་སྤྲད་རོགས་བྱེད། སབ་སི་ཀ་རའིབ་བྱེད་ཚར་རྒྱུ་འདུག་ལའིཀ་སྤྲད་རོགས་བྱེད་ཞུ། གང་མང་མང་ཅིག་སྤྲད་རོགས་གནང་ཞུ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ།